སློབ་མ་ཚོ། ད་དེ་རིང་ང་ཚོ་སློབ་ཚན་དྲུག་པ་དེ་འགོ་བཙུགས་ཡ་ཡིན། ད་འདི་སློབ་ཚན་འདི་གི་བརྗོད་གཞི་འདི་ལས་སླ་པོ་བྱས། ད་ནང་བཞིན་ང་རང་ཚང་མའི་གི་བློ་ལ་བབ་པ་བྱས། ད་ནང་བཞིན་ལས་སླ་པོ་འདུག་ལྷན་རྒྱས་ཚོ་ཡག་པོ་བྱས་གསན་ཤོག་སློབ་ཚན་འདི་ག་རེ་ཟེར་ལབ་ན། རྩི་ཤིང་དང་སྲོག་ཆགས། རྩི་ཤིང་སྲོག་ཆགས་ང་ཚོ་ཚང་མས་མཁྱེན་གྱི་རེད་བ། འདིའི་སྐོར་ལ་ཡ་ང་ཚོ་གཅིག་སྦྱང་གི་ཡིན་ད། དེ་ལ་ཡ་ཨ་ནི་སློབ་ཁྲིད་གནང་མཁན་གྱི་རྒན་ལགས་རྣམ་པ་ཚོས་ཀྱི་ཨ་ནི་ཕྲུ་གུ་ལ་ཡ་ཁ་གསལ་བཟོ་དགོས་ཡ་གི་གནད་དོན་ཁག་ཅིག་འདུག་འདི་གས་དེ་ཡག་པོ་བྱས་ནས་གསན་ཤོག་ཨ། དང་པོ་དེ་ལ་ཡ་རྩི་ཤིང་གི་ངོ་སྤྲོད། རྩི་ཤིང་དེ་ཚོ་ངོ་སྤྲོད་བྱས་བྱས། དེ་ནས་རྩི་ཤིང་གི་དབྱེ་བ། རྩི་ཤིང་གི་ཁྱད་ཆོས། དེའི་རྗེས་ལ་ཡ་སྲོག་ཆགས་ཀྱི་ངོ་སྤྲོད། སྲོག་ཆགས་ཀྱི་དབྱེ་བ། སྲོག་ཆགས་ཀྱི་ཁྱད་ཆོས་བྱས། མཐའ་མ་དེ་ལ་ཡ་རྩི་ཤིང་དང་སྲོག་ཆགས་གཉིས་ལ་ཡ་ཁྱད་པར་ག་རེ་ཡོད། འདི་གས་དེ་ཕྲུ་གུ་ལ་ཡ་ངེས་པར་དུ་ཁ་གསལ་བོ་བྱས་ནས་བཟོ་ཡ་གི་ཐབས་ཤེས་གནང་རོགས་བྱས་ཞུ་ཡ་དང་། སློབ་མ་ཚོས་ཨ་ནི་ཚིག་དང་དོན་དག་མང་པོ་ཅིག་ཤེས་དགོས་ཀྱི་ཡོད་རེད། སློབ་ཚན་འདི་སྦྱངས་ཚར་བའི་རྗེས་ལ་ཡ་འདི་གས་དེ་ལྷན་རྒྱས་ཚོ་ཐུགས་ལ་ངེས་ཤོག་ཨ། དཔེར་ན་ཆ་བཞག་པ་ཡིན་ན་རྩི་ཤིང་ལ་ཡ་ཆེ་འབྲིང་ཆུང་གསུམ་ཡོད་ཟེར། ཆེན་པོ་ཡོད་རེད། ཆུང་ཆུང་ཡོད་རེད། ད་ནང་བཞིན་འབྲིང་ཡོད་རེད་བ། རྩི་ཤིང་གཟུགས་ཀྱི་ཆ་ཤས་ནི་རྩ་བ་དང་སྡོང་པོ། ཡལ་ག་མེ་ཏོག་ཤིང་ཏོག་བཅས། འདི་གས་དེ་རྩི་ཤིང་གི་ག་རེ་ལབ་ན་ཆ་ཤས་བྱས། ད་རྩ་བའི་གི་ལས་ཀ་གཙོ་བོ་དེ་ག་རེ་བྱེད་ཀྱི་ལབ་ན་རྩ་བའི་ཆུ་འཐེན་གྱི་ཡོད་ཟེར། ད་ག་ནང་བཞིན་སྡོང་པོའི་ཆུ་དང་རྫས་སོགས་འོར་འདྲེན་བྱེད་ཀྱི་ཡོད་ཟེར། ད་རྩ་བའི་འཐེན་ཆ་རྒྱུ་དེ་མཐའ་མ་ག་པར་སླེབས་དགོས་རེད་ལབ་ན་ལོ་མའི་ནང་ལ་སླེབས་དགོས་ཀྱི་རེད་བ། དེ་འདྲ་ཡིན་ཙང་ཨ་ནི་འདི་བར་དུ་འཐེན་མཁན་དེ་ག་རེ་འཐེན་གྱི་ཡོད་རེད་ལབ་ན་ཨ་ནི་སྡོང་པོ་བྱས། ལོ་མ་ནི་རྩི་ཤིང་གི་ཐབ་ཚང་ཡིན་ཟེར། ཡང་ན་ཐབ་ཚང་ལྟ་བུ་ཡིན་ཟེར། ག་ཟེར་ན་ང་རང་ཚོ་ཁ་ལག་བཟོ་ཡ་དེ་ཐབ་ཚང་ནང་ལ་བཟོ་གི་རེད་བ། འདི་ནང་བཞིན་ཨ་ནི་རྩི་ཤིང་གི་ཁ་ལག་བཟོ་ས་དེ་ལོ་མ་ཆགས་ཀྱི་ཡོད་རེད་བ། ད་སྲོག་ཆགས་ལ་ཡ་རྩྭ་ཟན། ཤ་ཟན། ཨ་ནི་སྤྱི་ཐོབ་ཟ་མཁན་གྱི་སྲོག་ཆགས་ཟེར་བྱས་ནས་དབྱེ་བ་གསུམ་ལ་ཡ་ཕྱེ་ནས་འགྲིག་གི་ཡོད་རེད། རྩྭ་ཟ་མཁན་སྲོག་ཆགས། ཤ་ཟ་མཁན། ཤ་གཅིག་པོ་ཟ་མཁན་སྲོག་ཆགས། ཨ་ནི་ཟས་སྤྱི་ཐོབ། ཡང་ན་རེད་བ། ཨ་ནི་ཁ་ལག་ག་རེ་རག་པ་ཡིན་ནའི་རྩྭ་ཡིན་ནའི་རེད། ཤ་ཡིན་ནའི་རེད། ག་རེ་རག་ནའི་ཟ་མཁན་སྲོག་ཆགས། དབྱེ་བ་གསུམ་ལ་ཡ་ཕྱེ་ཡོད། ད་དེ་གས་དེ་སློབ་མ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་ངེས་པ་གནང་ཨ། ད་འདིའི་གཤམ་དེ་ལ་ཡ། མིང་ཚིག་དང་རྩི་ཤིང་དང་སྲོག་ཆགས་གང་ཡིན་རྟགས་རྒྱོབས་ལབ་འདུག་བ། ཁྱེད་རང་ཚོ་ལ་ཡ་དཔེ་རིས་ཁག་གསུམ་སྤྲད་འདུག་བ། འདི་ཁྱེད་རང་ཚོ་སྲོག་ཆགས་རེད་འདུག་པས་རྩི་ཤིང་རེད་འདུག་ཁྱེད་རང་ཚོ་གཅིག་གཟིགས་ཨ། ཤིང་སྡོང་བྱས། མེ་ཏོག་བྱས། གཡག་བྱས། འདི་ག་རེ་ག་རེ་ཡིན་མིན་དེ་ཚུར་ཕྱོགས་དེ་ལ་ཡ་གདམ་ག་འདུག་བ། རྟགས་རྒྱག་གི་རྒྱག་གི་གནང་ཨ། རྩི་ཤིང་ཡིན་ན་རྩི་ཤིང་དེ་ལ་ཡ་རྟགས་རྒྱབ། འགྲིག་རྟགས་རྒྱག་ན་འགྲིག་འདུག་བ། ཡང་ན་མིན་པ་དེ་ལ་ཡ་ནོར་རྟགས་རྒྱག་ནའི་འགྲིག་སྟེ། འདི་ཁྱེད་རང་ཚོ་སོ་སོ་སོ་ག་རེ་གནང་གི་ཡོད་ནའི་འགྲིག་རེད། ད་ནང་བཞིན་འདི་བྱས་དེ་ལ་ཡ་ཨ་ནི་བ་ཕྱུགས་བྱས། ཁྱི་བྱས། འབུ་གྲོག་མ། འདི་གའི་ཚང་མ་ང་རང་ཚོས་མཐོང་མྱོང་བའི་གི་ཤ་སྟག་རེད་འདུག་ཨ། དེ་འདྲ་ཡིན་ཙང་ཨ་ནི་ཁྱེད་རང་ཚོས་ཕལ་ཆེར་ཕལ་ཆེར་རྩི་ཤིང་ཡིན་པ་དང་སྲོག་ཆགས་ཡིན་པ་ཁྱེད་རང་ཚོས་ཤེས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ཨ་ནི་སོ་སོའི་གང་ཡིན་པ་དེ་ལ་ཡ་འདི་གའི་དེ་རྟགས་མ་ནོར་བ་ཅིག་རྒྱབ་ཤོག་ཨ། རྟགས་རྒྱབ་ཚར་བའི་རྗེས་ལ་ཡ་ཡང་སོ་སོའི་གི་འཛིན་གྲོགས་ཡང་ན་རེད་བ། སོ་སོའི་དོ་གྲོགས་མཉམ་དུ་ལ་ཡ་གོ་བསྡུར་བྱས། དོན་དག་རྡོག་རྡོག་འདི་ཨ་ནི་ཁྱེད་རང་ཚོས་ཡིན་གཅིག་མིན་གཅིག་ཤེས་པ་གནང་ཤོག་ཨ། ད་ཕྲུ་གུ་ཚོས་ང་རང་ཚོའི་ཁོར་ཡུག་ལ་བལྟས་པ་ཡིན་ན་ང་ཚོ་ཤིང་སྡོང་མཐོང་ཡ་འདུག་ད་ག་ནང་བཞིན་རྩྭ་མཐོང་ཡ་འདུག་མེ་ཏོག་མཐོང་ཡ་འདུག་འདི་མིན་པའི་གི་རྩི་ཤིང་རིགས་མང་པོ་ཞིག་མཐོང་ཡ་འདུག་འདི་གས་དེ་ག་པར་སྐྱེས་ཤག་ལྷན་རྒྱས་དོ་སྣང་བྱུང་སོང་ངས། འོ་འདི་གས་ཚང་མ་ས་ཡི་སྟེང་ལ་སྐྱེས་འདུག་དེ་འདྲ་ཡིན་ཙང་། ཨ་ནི་ས་ཡི་སྟེང་ལ་སྐྱེ་མཁན་གྱི་མེ་ཏོག་དང་། ཚལ་དང་། ཤིང་སྡོང་། རྩྭ་སོགས་ཚང་མ་ལ་ཡང་ག་རེ་ཟེར་གྱི་ཡོད་ལབ་ན། ཨ་ནི་རྩི་ཤིང་ཟེར་གྱི་ཡོད་རེད་ད། ད་ག་ནང་བཞིན་རྩི་ཤིང་དང་སྲོག་ཆགས་དེ་གའི་ཚང་མ་ཨ་ནི་ག་རེ་ཁོངས་སུ་གཏོགས་ཀྱི་ཡོད་རེད་ལབ་ན་སྐྱེ་ལྡན། སྐྱེ་ལྡན་ཟེར་དུས་སྒང་ལ་ཡ་ཨ་ནི་སྐྱེས་བྱས། ད་ག་ནང་བཞིན་འཚར་ལོངས་བྱེད་ཡ་དང་། མཐའ་མ་ཤི་ཡ་ཡོད་པ་དང་དེ་གའི་ལ་སྐྱེ་ལྡན་ཟེར་བཞིན་ལབ་ཀྱི་ཡོད་རེད། འདིའི་སྐོར་ལ་ཡ་ང་རང་ཚོ་སྤྱིར་བཏང་སྔས་མ་འཛིན་གྲྭ་གཉིས་པའི་གི་ཚན་རིག་ཀློག་དེབ་ནང་ལ་རོབ་ཙམ་སྦྱངས་ཟིན་པ་རེད་བ། ད་ང་ཚོ་ཕྲན་བུ་རྒྱས་པ་སྦྱང་ཡ་ཡིན་ད། ད་ང་རྩི་ཤིང་སྐོར་ལ་ཡ་ང་རང་ཚོ་རོབ་ཙམ་སྦྱངས་ཟིན་པ་ཡིན་པ། ལྷན་རྒྱས་ཚོ་རྩི་ཤིང་ག་འདྲ་སྐྱེ་གི་ཡོད་པ་དང་རྩི་ཤིང་ཟེར་ན་ག་རེ་རེད་འདི་གའི་ཚང་མ་ཁྱེད་རང་ཚོ་ཤེས་སོང་ཨ། ད་ང་ཚོ་རྩི་ཤིང་ལ་ཡ་སྤྱིར་བཏང་དབྱེ་བ་ཕྱེ་སྟངས་མང་པོ་ཡོད་རེད་དེ་རེད་བ། ཡིན་ནའི་ད་ལན་ང་ཚོས་རྩི་ཤིང་ལ་ཡ་ཆེ་ཆུང་གི་ཐོག་ནས་གཟུགས་པོ་ཆེ་ཆུང་གི་ཐོག་ནས་ཨ་ནི་ང་ཚོ་གཅིག་ དབྱེ་བ་ཕྱེ་གི་ཡིན་ད། ལྷན་རྒྱས་དེ་ལྟ་ཤོག་ཨ། ད་དཔེར་ན་ཆ་བཞག་ན་རྩི་ཤིང་གི་རིགས་ཆེན་པོ་ཆེན་པོ་ཚོ་ལ་ཡ་ག་རེ་ཟེར་གི་ལབ་ན། ང་ཚོ་སྤྱིར་བཏང་ཤིང་སྡོང་ཟེར་གི་རེད་བ། ད་དཔེར་ན་ཆ་བཞག་པ་ན་ཐང་ཤིང་། ད་ནང་བཞིན་ཁྱེད་རང་ཚོ་ཀུ་ཤུ་གི་སྡོང་པོ་དང་དེ་འདྲ་མཐོང་མྱོང་ཨ། གཞན་པ་ཡང་ཤིང་སྡོང་ཆེན་པོ་དེ་འདྲ་ཁྱེད་རང་ཚོ་མིང་ཤེས་ཀྱི་ཡོད་པས། འོ་འདི་ཚོ་ཚང་མ་ག་རེ་ཟེར་ལབ་པ་ན། ཨ་ནི་རྩི་ཤིང་ཆེ་བའི་རིགས། ད་དེའི་ཆེད་ལ་ཡ་རྩི་ཤིང་འབྲིང་འབྲིང་འདི་ཚོ་ག་རེ་ཟེར་ལབ་ན། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་རེད་བ། རྒྱལ་སའི་མེ་ཏོག་རྒྱལ་སའི་མེ་ཏོག་ཁྱེད་རང་ཚང་མས་མཁྱེན་གྱི་ཡོད་བ། རྒྱལ་སའི་མེ་ཏོག་སྐྱེ་ས་གི་ཤིང་ཚེར་མ་ཡོད་པ་དེ་ཞེ་པོ་ཞེ་པོ་རིང་པོ་དེ་འདྲའི་ཤིང་སྡོང་དེ་འདྲ་རེད་མི་འདུག་ཨ། ཡང་རྩྭ་ནང་བཞིན་དེ་འདྲའི་ཆུང་ཆུང་དེ་འདྲའི་རེད་མི་འདུག་ཨ། འབྲིང་ཙམ་རེད་འདུག་ཨ། ད་ག་ནང་བཞིན་བྱ་ཤིང་། ལྷན་རྒྱས་ཚོ་བྱ་ཤིང་དཀྱིལ་ལ་ཡ་ཕེབས་མྱོང་ངས། ཨོ། བྱ་ཤིང་དཀྱིལ་ལ་ཡ་ཕྱིན་པ་ནས་བྱ་ཡི་གི་རྩི་ཤིང་དེ་ཆེན་པོ་ཆེན་པོ་མེད་པ་བྱས། ཆུང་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 མེད་པ་བྱས། འབྲིང་ཙམ་བྱས། ད་ག་ནང་བཞིན་རྩྭ་ལྡུམ། རྩྭ་ལྡུམ་ཟེར་དུས་ག་ལ་ཡ་ཨ་ནི་ང་རང་ཚོའི་ར་བ་དེ་འདྲའི་ཟུར་ལ་ཡ་བཏབ་ཀྱི་ཡོད་བ། འོ་དེ་ཚོ་ཚང་མ་རྩི་ཤིང་འབྲིང་ཙམ་བྱས། ཆེ་ཆུང་འབྲིང་ཙམ་བྱས། ད་རྩི་ཤིང་ཁ་ཤས་ཆུང་ཆུང་ཡོད་ད། གཟུགས་པོ་ཆུང་ཆུང་བྱས་རྩྭ་ཡི་སྒང་ལ་ཡ་སྐྱེས་དེ་ཡིན། དཔེར་ན་ཆ་བཞག་ན་རྩྭ། རྩྭ་ཟེར་དུས་སྒང་ལ་ཡ་ཆུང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 ་རེད་འདུག་ཨ། ད་ག་ནང་བཞིན་ཁྱེད་རང་ཚོ་ལ་ཕུག་དང་ཉུང་མ་དང་། ད་ག་ནང་བཞིན་ཞོག་ཁོག་དང་དེ་འདྲ་བཏབ་པ་མཐོང་མྱོང་ཡོད་ཀྱི་རེད། འདི་གའི་གི་རྩི་ཤིང་དེ་ཚོ། དེ་ཚོ་ད་ས་ནང་ལ་ཡོད་རེད་བ། ཡིན་ནའི་འདི་གི་རྩི་ཤིང་དེ་ཚོ་ཡང་རིང་པོ་ཞེ་པོ་དེ་འདྲ་སྐྱེ་གི་མ་རེད། ད་ག་ནང་བཞིན་འབྲས་ཤིང་། འདི་ཚོ་ཚང་མ་ཆུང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 ་རེད་འདུག་ཨ། འདི་ཚོ་རྩི་ཤིང་ཆུང་བའི་རིགས་རེད་ད། བྱས་ན་ད་ང་ཚོ་རྩི་ཤིང་ཟེར་ཡ་ག་རེ་ཡིན་མིན་དེ་ང་ཚོ་གཅིག་སྦྱངས་ཟིན་པ་བྱས། འདིའི་ཆེད་ལ་ཡ་རྩི་ཤིང་དབྱེ་བ་ཕྱེ་སྟངས་སྤྱིར་བཏང་མང་པོ་ཡོད་རེད་བ། ཡིན་ནའི་ད་ལྟ་སྐབས་སུ་བབས་པའི་ང་ཚོ་རྩི་ཤིང་གཟུགས་པོ་ཆེ་ཆུང་གི་ཐོག་ནས། གཟུགས་ཆེ་ཆུང་གི་ཐོག་ནས་ང་ཚོ་དབྱེ་བ་ཕྱེ་ཡིན་པ། གཟུགས་རྩི་ཤིང་ཆེ་བ་བྱས། ཤིང་སྡོང་གི་རིགས་དེ་ཚོ་བྱས། ད་ག་ནང་བཞིན་འབྲིང་བྱས། དཔེར་ན་རྒྱལ་སའི་མེ་ཏོག་སོགས་འདྲ་བོ་བྱས། ད་ག་ནང་བཞིན་རྩི་ཤིང་ཆུང་ཆུང་དེ་འདྲ་ཡོད་རེད་བ། འོ་དེ་ཚོ་རིགས་བྱས། ད་བྱས་ན་ང་ཚོ་རྩི་ཤིང་གཅིག་གི་གཟུགས་པོའི་ཆ་ཤས་ག་རེ་ཡོད་འདི་ག་གཅིག་སྦྱང་གི་ད། དཔེར་ན་ང་རང་ཚོ་གཟུགས་པོ་ལ་ཡིན་ནའི་ཆ་ཤས་མང་པོ་འདུག་བ། དཔེར་ན་ང་ལ་མགོ་འདུག་ལག་པ་འདུག་རྐང་པ་ཡོད་རེད། ཆ་ཤས་མང་པོ་ཡོད་རེད་བ། དེ་ནང་བཞིན་རྩི་ཤིང་ལ་ཆ་ཤས་མང་པོ་ཡོད་རེད་བ། འདི་གའི་དེ་ལྷན་རྒྱས་ཚོ་མཁྱེན་གྱི་ཡོད་པས། འདི་སྐོར་ལ་ཡང་ང་ཚོ་གཅིག་སྦྱང་གི་ཡིན་ད། ད་རྩི་ཤིང་ལ་ཡང་དཔེར་ན་ཆ་བཞག་པ་ཡིན་ན་ཆ་ཤས་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན། དང་པོ་དེ་ས་ཡི་འོག་ལ་ཡང་རྩི་ཤིང་གི་ཆ་ཤས་ག་རེ་ཡོད་རེད། རྩ་བ་ཡོད་རེད་བ། རྩ་བ་བྱས། དེ་ནས་ཡར་སྡོང་པོ་བྱས། ཁྱེད་རང་ཚོ་དཔེ་རིས་ནང་ལ་ཡར་བལྟས་པ་ཡིན་ནའི་འགྲིག་འདུག་ཨ། སྡོང་པོ་བྱས། ཨ་ནི་ཡལ་ག་བྱས། སྡོང་པོ་དེ་ཁ་གྱེས་པ་ཡིན་ན་དེ་ལ་ང་ཚོ་ཡལ་ག་ཟེར་ལབ་རེད་བ། ཨ་ནི་ཡལ་ག་སྟེང་ལ་ག་རེ་སྐྱེས་ཤག་ལྗང་ཁུ་དེ་ཚོ་ག་རེ་རེད། ལྷན་རྒྱས་ཚོ་མཁྱེན་གྱི་ཡོད་པས། འོ་དེ་ཚོ་ལོ་མ་བྱས། ལོ་མ་ལ་བཟོ་དབྱིབས་འདྲ་མི་འདྲ་མང་པོ་འདུག་ཨ། ཡང་བྱས། ཨ་ནི་ལོ་མ་བྱས། ཨ་ནི་ཡལ་ག་ཁ་ཤས་ཀྱི་ཟུར་ལ་ག་རེ་སྐྱེས་རེད་ཟེར་ལབ་ན། ཨ་ནི་མེ་ཏོག་བྱས། མེ་ཏོག་ཁ་ཤས་སྙིང་རྗེ་པོ་དང་། ཨ་ནི་ཡང་མེ་ཏོག་ཁ་ཤས་ཡང་གསལ་པོ་མེད་པ་དེ་འདྲ་ཡོད་རེད་བ། ཨ་ནི་མེ་ཏོག་མང་པོ་ཅིག་ཨ་ནི་ཡང་མཐའ་མ་ཤིང་ཏོག་ལྷན་རྒྱས་ཚོས་ཤིང་ཏོག་འདི་ག་བ་ནས་སྐྱེས་མཁྱེན་གྱི་ཡོད་པས། དང་པོ་མེ་ཏོག་བྱས། འདིའི་རྗེས་ལ་ཡང་ཤིང་ཏོག་ཤིང་ཏོག་མཁྱེན་གྱི་ཡོད་བ། ཀུ་ཤུ་ཡོད་རེད། ཚ་ལུ་མ་ཡོད་རེད། ངང་ལག་ཡོད་རེད། འདི་གའི་ཚང་མ་ཤིང་སྡོང་སྒང་ལ་སྐྱེ་གི་ཡོད་རེད་བ། ཨ་ནི་གཤམ་གསལ་ང་རང་ཚོའི་གི་རྩི་ཤིང་གི་ཆ་ཤས་འདི་ག་དེ་ལྷན་རྒྱས་ཚོ་ག་རེ་ག་རེ་ཡིན་པ་དེ་ཡིན་གཅིག་མིན་གཅིག་མཁྱེན་པ་གནང་ཤོག་ཨ། ཤིང་སྡོང་དང་རྩི་ཤིང་གི་ཁྱད་ཆོས་གལ་ཆེ་ཤོས་གཅིག་ཨ་ནི་ག་རེ་རེད་ལབ་པ་ཡིན་ན་རྩ་བ་རེད་བ། ད་གོང་གི་དཔེ་རིས་འདི་ལ་བལྟས་བྱས་ཁྱེད་རང་ཚོ་དེ་ཤིང་སྡོང་གཅིག་འདུག་བ། འདི་གི་དཔེ་རིས་ལ་ལྟ། སྤྱིར་བཏང་ང་རང་ཚོའི་ཤིང་སྡོང་གི་ཤིང་སྡོང་ཡིན་ནའི་རེད། རྩི་ཤིང་ཡིན་ནའི་རེད། རྩ་བ་དེ་ས་ཡི་འོག་ལ་ཡོད་ཙང་ང་ཚོས་མཐོང་གི་འདུག་མ་རེད་བ། ཡིན་ནའི་ད་དཔེར་ན་གཅིག་པར་འདྲ་བོ་ཞིག་རྒྱག་ཡ་ཡོད་པའི་དབང་དུ་བཏང་དེ་འདྲ་བལྟས་པ་ཡིན་ན། འདི་འདྲས་མཐོང་གི་རེད་བ། ལྷན་རྒྱས་དེ་གཟིགས་ཨ། དཔེ་རིས་ནང་ལ་ཡ་གཅིག་བལྟས་པ་ཡིན་ན་དེ་མཐོང་གི་རེད་བ། ད་ང་ཚོ་རྩི་ཤིང་གི་རྩ་བའི་ཁྱད་ཆོས་ག་རེ་ག་རེ་ཡོད་མེད་དེ་ང་ཚོ་གཅིག་ལྟ་གི་ཡིན་ད། རྩ་བ་ཟེར་དེ་ག་དུས་ཡིན་ནའི་ས་གཞི་ཕྱོགས་ལ་ཡ་སྐྱེ་གི་རེད་བ། ཁྱེད་རང་ཚོ་རྩ་བ་ཡར་སྐྱེས་བསྡད་པ་དེ་འདྲའི་ཕལ་ཆེར་ཕལ་ཆེར་མཐོང་མྱོང་ཡོད་ཀྱི་མ་རེད། རྩ་བ་ཟེར་མཁན་དེ་ག་དུས་ཡིན་ནའི་ས་ཡི་ཕྱོགས་ལ་ཡ། ས་ཡི་ནང་ལ་ཡ་སྐྱེས་བསྡད་མཁན་ཅིག་རྩ་བ་ག་པར་ཡོད་རེད་ལབ་པ་ཡིན་ན་ས་ཡི་འོག་ལ་ཡོད་པ་རེད་པ་ཅིག་ང་ཚོ་ག་དུས་ཡིན་ནའི་སེམས་ནང་ལ་འཆར་གྱི་འདུག་ཨ། དེ་གཅིག་རེད། ཁྱད་ཆོས་གལ་ཆེ་ཤོས་གཅིག་རྩི་ཤིང་གི་རྩ་བ་དེ་ས་ཕྱོགས་ལ་ཡ་སྐྱེ་བ། ཡང་ན་ས་ཡི་འོག་ལ་སྐྱེ་བ། ད་ནང་བཞིན་གྱི་ད་རྩི་ཤིང་གི་རྩ་བའི་ཁྱད་ཆོས་ཟེར་ནའི་རེད། ཨ་ནི་ལས་འགན་གལ་ཆེ་ཤོས་གཅིག་ག་རེ་ཆགས་ཀྱི་ཡོད་ཟེར་ལབ་ན། ཨ་ནི་ས་ཡི་ནང་ལ་ཡོད་པའི་གི་ཆུ། ད་ནང་བཞིན་གྱི་རྩི་ཤིང་ལ་ཡ་དགོས་ཡ་གི་རྫས་ཀྱི་རིགས། རྫས་བཅུད་ཀྱི་རིགས་དེ་གའི་ཚང་མ་ཨ་ནི་ས་ནས་ཨ་ནི་རྩ་བ་བརྒྱུད་བྱས་ནས་ཡར་འཐེན་གྱི་ཡོད་ཙང་། ཡང་མཚམས་རེ་ང་ཚོ་རྩི་ཤིང་ལ་ཡ་རྐང་འཐུང་ཡང་ཟེར་གྱི་རེད་བ། རྐང་འཐུང་ཟེར་དུས་སྒང་ལ་ཡ་ཨ་ནི་རྐང་པ་ནས་ད་ཆུ་ཡིན་ནའི་རེད། གང་ལྟར་དགོས་ཡ་དེ་གའི་འཐུང་གི་ཡོད་པའི་རྣམ་པ་བཟོ་འདྲ་ཅིག་འོ་འདུག་ཅིག་བྱས། ད་གལ་ཆེ་ཤོས་གཅིག་ཡང་ག་རེ་བྱེད་དགོས་རེད་ལབ་ན། ཁྱེད་རང་ཚོ་ཤིང་སྡོང་འདི་མར་འདྲོང་པོ་ཡར་འདྲོང་པོ་བྱས་ནས་བསྡད་འདུག་བ། དེ་ག་འདྲས་བསྡད་ཐུབ་ཀྱི་ཡོད་རེད་ལབ་ན། ད་ག་སེ་བསྡད་བཞག་ན་ཨ་ནི་རླུང་བུ་རྒྱག་པ་དང་དེ་འདྲ་བྱས་ན་རིལ་འགྲོ་གི་རེད་བ། ད་ཡིན་ནའི་ཁོ་ས་གཞི་སྒང་ལ་ཡ་བརྟན་པོ་བསྡད་ཐུབ་ཡ་འདི་རྩ་བ་གི་རེད་བ། ས་ཡི་ནང་ལ་ཡ་འཇུས་བྱས་ཨ་ནི་རྩི་ཤིང་དེ་ཚོ་འདུག་བརྟན་པོ་བསྡད་ཐུབ་པ་དང་དམིགས་བསལ་གྱི་ཤིང་སྡོང་ཆེན་པོའི་རིགས་དེ་ཚོ་ཨ་ནི་འདྲོང་པོ་བསྡད་ཐུབ་ཡ་དེ་ག་དེ་ཨ་ནི་རྩ་བའི་གི་བྱེད་ཀྱི་ཡོད་ད། བརྟག་དཔྱད་དང་པོ་དེ། ང་ཚོ་རྩ་བའི། རྩི་ཤིང་གི་རྩ་བས་ཨ་ནི་ཆུ་འཐེན་གྱི་ཡོད་པ་གསལ་སྟོན་བྱེད་རྒྱུ་དེ་ཡིན་ད། ད་དེ་ལ་ཡང་གོ་གོ་ག་རེ་གོ་འདུག་ལབ་ཡིན་ན། ཨ་ནི་རྩ་བ་དང་ད་ག་ནང་བཞིན་གྱི་ཨ་ནི་ལོ་མ་ཡོད་པའི་གི་སྔོ་ལྡུམ་ཆུང་ཆུང་བྱས། འདི་མཉམ་དུ་ལ་ཡང་ཨ་ནི་ང་ཚོ་ཆུ། ད་དེ་ལ་ཡང་ཆུ་གི་མང་ཉུང་ཚད་ག་ཚོད་ཞིག་ལབ་ན། ཨ་ནི་མི་ལི་ལི་ཊར་250། དབྱིན་སྐད་ནང་ཞུས་པ་ན་མི་ལི་ལི་ཊར་250་བྱས། འདི་མཉམ་དུ་ལ་ཡ་ཁ་བཀབ་ཡ་གི་འགྱིག་ཤོག་ཅིག་བྱས། ད་ག་ནང་བཞིན་ཁ་བསྡམ་ཡ་གི་སྐུད་པ་ཡིན་ནའི་འགྲིག་གི་རེད། ད་ག་ནང་བཞིན་འགྱིག་ཐག་ཅིག་བྱས། འོ་འདི་སྐད་དུ་གོ་གི་འདུག་ད་འདི་བརྟག་དཔྱད་འདི་ཨ་ནི་དེ་སྒྲིག་གཤོམ་བྱས་བྱས་ནས་དེ་རིང་བཞག་ཡ་རེད། དེ་རིང་ང་ཚོ་གཟའ་སྤེན་པ་རེད་བ། གཟའ་སྤེན་པ་བྱས། ཨ་ནི་སང་ཉིན་གཟའ་ཉི་མ་བྱས། གནངས་ཉིན་གཟའ་ཟླ་བ་ལ་ཡ་ཨ་ནི་ང་ཚོ་ལྟ་གི་ཡིན་ད། ངས་ག་འདྲ་བྱེད་དགོས་འདི་ལྷན་རྒྱས་ཅིག་གཟིགས་ཨ། དང་པོ་དེ་ལ་ཡ་འགྱིག་ཤོག་དེ་ལ་ཡ་ཡིག་ཚང་ཅིག་སྤུ་རེད་བ། ཡིག་ཚང་ཆེན་པོ་ཞེ་དྲག་མིན་པ་བྱས། ཨ་ནི་ཤིང་དུམ་འདི་གི་རྩ་བ་དེ་འགྲོ་ཐུབ་བྱས། འདུག་བྱས། ཤིང་དུམ་གྱི་རྩ་བ་འདི་ཡིན་གཅིག་མིན་གཅིག་ཆུའི་ནང་ལ་ཡོད་པ་བྱས། འདིའི་ཆེད་ལ་ཡ་འདི་བསྡམ་ཡ་འདི་སྐུད་པ་བྱས་ནའི་འགྲིག་གི་རེད། ད་ག་ནང་བཞིན་འགྱིག་ཐག་ཅིག་གི་འདུག་བསྡམས། ཡག་པོ་བསྡམས། ཨ་ནི་སྒང་ལ་ཡིག་ཚང་འགྲོ་ས་མེད་པ་བཟོས། དེ་ལ་ཡ་ཡང་ཡིག་ཚང་ཆེན་པོ་ཆགས་སོང་ན་ཨ་ནི་ཡང་ཅིག་སྦྱར་ཚིགས་སྦྱར་རྒྱུ་ཡིན་ནའི་རེད། ད་ག་ནང་བཞིན་ཞག་ཚི་ཡིན་ནའི་རེད། གང་ལྟར་འགྲོ་ས་མེད་པ་བྱས། འོ་འདུག་བཞག་བྱས། ཨ་ནི་གཟའ་ཟླ་བའི་ཉིན་གང་ང་ཚོ་ཆུ་གི་མཐོ་ཚད་ལ་ཡ་ཁྱད་པར་ག་ཚོད་ཕྱིན་འདུག་ཅིག་ལྟ་གི་ཡིན་ད། འདི་ང་ཚོ་དེ་རིང་དེ་འཛིན་གྲྭའི་འཛིན་ཁང་གི་ཟུར་དེ་ལ་བཞག་ཡ་ཡིན་ད། འདི་གའི་དེ་འཕྲོ་བརླག་མ་འགྲོ་བྱས་ལྷན་རྒྱས་ཚོ་བདག་པོ་ཡག་པོ་རྒྱག་རོགས་བྱེད་ཨ། སློབ་མ་ཚོ་བཀྲ་ཤིས་བདེ་ལེགས། ཁ་སང་གཟའ་ཉི་མ་གུང་སེང་སྤྲོ་པོ་བྱུང་སོང་ངས་ལ། ལགས། ད་ཁ་སང་ང་ཚོ་གཟའ་སྤེན་པའི་ཉིན་བཞག་པའི་གི་ང་ཚོ་བརྟག་དཔྱད་དེ་གཅིག་ལྟ་གི་ཡིན་ད། ལྷན་རྒྱས་དེ་གཟིགས་དང་། ད་ལོ་མ་འདི་ཚོ་ཁ་སང་ནང་བཞིན་གྱི་སོས་པ་དེ་མི་འདུག་སྟེ། ཡིན་ནའི་སྤྱིར་བཏང་ལོ་མ་ད་དུང་ཨ་ནི་ཡག་པོ་བྱས་ནས་སྐྱེས་འདུག་ཨ། ད་ང་ཚོ་ཆུ་གི་མང་ཉུང་དེ་ལ་ཡ་གཅིག་ལྟ་གི་ཡིན་ད། ཁ་སང་ང་ཚོ་གཟའ་སྤེན་པའི་ཉིན་གང་ཨ་ནི་ཆུ་གི་མཐོ་ཚད་ག་ཚོད་ཡིན་དྲན་པ་འདུག་པས། འོ། མི་ལི་ལི་ཊར་250་ཡིན་པ། ད་ག་ཚོད་འདུག་གཅིག་གཟིགས་དང་། ལྷན་རྒྱས་དེ་གཅིག་གཟིགས་དང་། ད་མི་ལི་ལི་ཊར་200་ལྷག་ཞིག་རེད་འདུག་བ། ཁ་སང་ལས་ཉུང་རུ་ཕྱིན་འདུག་བ་ལ། ད་ང་ཚོ་དྲི་བ་ག་རེ་ཟེར་ལབ་ན་ཆུ་དེ་ག་འདྲས་ཉུང་རུ་ཕྱིན་པ་རེད། ད་ཡང་ལྷན་རྒྱས་ཁ་ཤས་གསུང་མདོག་ཁ་པོ་རེད་བ། ཆུ་དེ་རླངས་འགྱུར་ཕྱིན་པ་རེད་གསུང་མདོག་ཁ་པོ་རེད་བ། ད་ཡིན་ནའི་རླངས་འགྱུར་འགྲོ་ཡ་ལ་ཡ་ཨ་ནི་ང་ཚོའི་ཤེལ་དམ་དེ་གི་ཁ་གཅོད་རྒྱག་ཡོད་རེད་བ། ཁ་དེ་འགྱིག་ཤོག་བཀག་ཡོད་ཙང་རླངས་འགྱུར་འགྲོ་ས་མི་འདུག་བ། ཚང་མ་འདུག་བཞག་འདུག་བ། བྱས་ཙང་ད་ང་ཚོ་འགྲོ་ས་གཅིག་མ་ཞིག་མི་འདུག་བ། འདི་ག་རེ་བྱས་པ་ཟེར་ལབ་ན་ཨ་ནི་རྩི་ཤིང་གི་རྩ་བས་ཆུ་འཐེན་བྱས། ལོ་མ་དེ་གི་ད་དུང་སོས་པ་བྱས། ད་ཆུ་འཐེན་པའི་གི་ཁུངས་སྐྱེལ་ར་སྤྲོད་གཅིག་ག་རེ་ཟེར་ལབ་ན་ལོ་མ་དེ་གི་དེ་སོས་པ་དེ་འདུག་བ། ཉི་མ་གཉིས་ཀྱི་རྗེས་ལ་ཡང་ད་དུང་སོས་པ་དེ་འདུག་བ། དེ་འདྲ་ཡིན་ཙང་ད་འདི་ང་ཚོ་ག་རེ་གསལ་སྟོན་བྱེད་དགོས་རེད་ཟེར་ལབ་ན། རྩ་བས་ཨ་ནི་ཆུ་འཐེན་གྱི་ཡོད་རེད་ཟེར་འདི་གསལ་སྟོན་བྱེད་ཡ་ད། ད་ད་ལྟ་གོང་དུ་ང་ཚོ་ཤིང་སྡོང་ཡིན་ནའི་རེད། རྩི་ཤིང་གི་རྩ་བའི་གི་ཁྱད་ཆོས་དེ་ནི་རྩ་བ་རེད། ད་རྩ་བ་གི་ཁྱད་ཆོས་དེ་ག་དེ་ང་ཚོ་གཅིག་སྦྱངས་ཟིན་པ་ཡིན་པ། ད་ནང་བཞིན་འདི་རྗེས་ལ་ཡང་ང་ཚོ་བྱེ་ཁུག་ནང་ལ་ཡ་རྩ་བ་བརྒྱུད་བྱས་ཆུ་འཐེན་གྱི་ཡོད་པ་དེ་ང་ཚོས་གསལ་སྟོན་བྱས་ཟིན་པ་རེད། ད་ང་ཚོ་རྩི་ཤིང་གི་སྡོང་པོ་རེད་བ། རྩི་ཤིང་ཁ་ཤས་ལ་ཡ་སྡོང་པོ་མཁྲེགས་པོ་དང་ཁ་ཤས་ལ་ཡ་སྡོང་པོ་མཁྲེགས་པོ་ཞེ་དྲག་ཡོད་མ་རེད་བ། ཁ་ཤས་ཀྱི་སྡོང་པོ་འདྲོང་པོ་བྱས་ནས་དེ་ཐུག་མ་རེད་བ། ད་གང་ལྟར་ཡ་རྩི་ཤིང་གི་སྡོང་པོའི་ཁྱད་ཆོས་ཁ་ཤས་ཅིག་ཨ་ནི་ཡང་ལྷན་རྒྱས་ཚོ་ལ་ཡ་ཞུ་གི་ཡིན་ད། སྡོང་པོ་ཟེར་དེ་ག་དུས་ཡིན་ནའི་ཡར་གྱེན་ལ་སྐྱེ་གི་རེད་བ། ཉི་འོད་ཕྱོགས་ལ་ཡ། ཡང་ན་ནམ་མཁའ་ཕྱོགས་ལ་ཡ་སྐྱེ་གི་རེད་བ། ད་གིན་གོང་དུ་རྩ་བ་དེ་སའི་འོག་ལ་ཡ་སྐྱེ་གི་འདུག་བ། དེ་དང་ལྡོག་ཕྱོགས་བྱས་ཕྱིན་ད་སྡོང་པོ་དེ་ག་དུས་ཡིན་ནའི་ཡར་སྐྱེ་བྱས། ཨ་ནི་སྡོང་པོ་དེ་སྡོང་པོའི་སྒང་ལ་ཡ། ཨ་ནི་ལོ་མ་དང་མེ་ཏོག་དང་ཨ་ནི་ཡལ་ག་དང་དེ་ག་དེ་ཤར་བྱས། ད་སྡོང་པོ་དེ་ཨ་ནི་རྩི་ཤིང་གི་ཆ་ཤས་དེ་གས་ཡར་ལ་ཡ་འཇུ་མཁན་གྱི་གཞི་འདྲ་བོ་ཅིག་ཆགས་ཀྱི་འདུག་བ། དེ་གཅིག་བྱས། ད་ནང་བཞིན་ད་སྡོང་པོ་གི་ལས་འགན་གལ་ཆེ་ཤོས་ཅིག་ག་རེ་ཟེར་ལབ་ཡིན་ན། ད་གིན་རྩ་བའི་གི་ཆུ་འཐེན་བཞག་པ། ཆུ་དང་རྫས་དང་ཟས་བཅུད་འཐེན་བཞག་པ་འདི་གས་འདི་ལོ་མ་བར་དུ་སྐྱེལ་དགོས་ཀྱི་རེད། འདི་ག་རེ་གིས་སྐྱེལ་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ནི་རྩི་ཤིང་གི་སྡོང་པོ། སྡོང་པོ་བརྒྱུད་བྱས་ནི་ལོ་མ་ལ་ཡར་འདུག་སེ་འགྲོ་གི་ཡོད་རེད། སྡོང་པོའི་ལས་འགན་ཆགས་ཀྱི་ཡོད་རེད། ནས་ཙང་སྡོང་པོ་འདི་ཨ་ནི་ཆུ་དང་རྫས་དེ་ཚོ་གི་འགྲོ་ས་གི་ལམ་ཁ་བཟོ་འདྲ་དུ་ཆགས་ཀྱི་ཡོད་རེད། ད་ང་ཚོ་བརྟག་དཔྱད་གཉིས་པ་གནང་ཡིན་ད། ད་བརྟག་དཔྱད་གཉིས་པ་འདི་གི་དམིགས་ཡུལ་འདི་ག་རེ་རེད་ཤག་ལབ་ཡིན་ན། སྡོང་པོའི་ཆུ་དང་རྫས་སོགས་དབོར་འདྲེན་བྱེད་ཀྱི་ཡོད་ཚུལ་གསལ་སྟོན་བྱེད་རྒྱུ་བྱས། ད་བརྟག་དཔྱད་འདི་བྱེད་ཡ་ལ་ཡ་དགོས་མཁོ་ག་རེ་ག་རེ་དགོས་འདུག་ལབ་ཡིན་ན། དང་པོ་ཆུ་གཅིག་བྱས། ཆུ་བླུགས་ས་གི་སྣོད་ཆས་གཅིག་བྱས། ད་ནང་བཞིན་སྣག་ཚ་དམར་པོ། ད་སྣག་ཚ་དམར་པོ་བྱུང་ནའི་འགྲིག་གི་རེད། ཡང་ཚོན་དམར་པོ་དེ་འདྲ་ག་རེ་བྱུང་བ་ཡིན་ནའི་འགྲིག་གི་རེད། ཚན་རིག་བརྟག་དཔྱད་ཁང་ནང་ལ་བེད་སྤྱོད་བྱེད་ཡ་གི་ཚོན་དམར་པོ་དེ་བྱུང་ནའི་འགྲིག་གི་རེད། དེའི་གཅིག་བྱས། ད་ནང་བཞིན་གྱི་ལོ་མ་དང་སྡོང་པོ། བྱུང་ན་རྩ་བ་ཡིན་ནའི་འགྲིག་གི་རེད། འདི་འདྲའི་གི་སྡོང་དུམ་གཅིག་བྱས། ང་ཚོ་གྲི་ཆུང་གཅིག་བྱས། བརྟག་དཔྱད་དེ་གི་དགོས་འདུག་ད་བརྟག་དཔྱད་ནང་ལ་ག་ཅིག་ལབ་ན་ནི་ངས་ཆུ་འདི་ནང་ལ་ཡ་ཚོན་ཁྲ་དམར་པོ་ཏོག་ཙམ་བླུགས། སྣག་ཚ་དམར་པོ་མེད་པ་ཡིན་ན་སྣག་ཚ་སྔོན་པོ་བྱུང་ནའི་འགྲིག་གི་རེད། སྣག་ཚ་ནག་པོ་བྱུང་ནའི་འགྲིག་གི་རེད། ཁྱད་པར་ཡོད་མ་རེད། ང་ཚོ་ག་རེ་བྱུང་བ་ཡིན་ནའི་འགྲིག་གི་རེད། སྣག་ཚ་མེད་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་ཚན་རིག་བརྟག་དཔྱད་ཁང་ནང་གི་འདི་བྱས། རྫས་འདི་བྱས། འདི་བྱས། འདིའི་ཆེད་ལ་ཡང་ང་ཚོ་སྡོང་དུམ་འདི་བླུགས། ཉིན་ལྟར་སྐར་མ་10། ཉུང་མཐའ་ལ་ཡང་སྐར་མ་15་ཙམ་ཞིག་ང་ཚོ་འདུག་བཞག་ཡ་ཡིན་ད། སྐར་མ་15་བཞག་ནའི་འགྲིག་གི་རེད། ཆུ་ཚོད་ཕྱེད་ཀ་བཞག་པ་ཡིན་ནའི་འགྲིག་གི་རེད། ད་ང་ཚོ་སྐར་མ་15་ཕྱིན་སོང་ཨ། ད་ང་ཚོ་སྡོང་དུམ་སྟོན་གྱི་ཡིན་ད། ད་སྡོང་དུམ་འདི་བཏོན་བྱས་ར། འདི་གི་གྲི་ཆུང་འདི་གི་ང་ཚོ་དཀྱིལ་མ་འདུག་སེ་ཡར་གཤག་གི་ཡིན་ད། འདི་དུས་སྒང་ལ་ཡང་ནི་བྱུང་ན་རྒན་ལགས་ཀྱིས་གནང་ནས་ཡག་པོ་འདུག་ཨ་ནི་ཕྲུ་གུ་ཚོ་གནང་གི་ཡོད་ན་ཨ་ནི་ཡང་ངེས་པར་དུ་གཟབ་གཟབ་གནང་རོགས་གྱིས། ཡང་ལག་པ་གཏུབ་སྲིད་པ་རེད་བ། འདི་འདུག་གཏུབ་ཡ་ཡིན་ད། ད་ལྷན་རྒྱས་འདི་གཟིགས་དང་། ད་ལྟ་གོང་དུ་ངས་འདི་གཏུབ་སོང་ཨ། འདི་ནང་ལོགས་འདི་གཅིག་གཟིགས་པ་ཡིན་ན། འདི་དམར་པོ་ཆགས་འདུག་ཨ། སྡོང་པོ་ནང་ལོགས་འདི། ད་འདི་ག་རེ་བསྟན་དགོས་རེད་ཟེར་ལབ་ན། སྡོང་པོའི་ཆུ་འཐེན། ཨ་ནི་ཆུ་མཉམ་དུ་ལ་ཡ། ཆུ་འདི་སྣག་ཚ་དམར་པོ་རྫས་དམར་པོ་བླུགས་ཡོད་ཙང་ཨ་ནི་འདི་ཡ་མཉམ་དུ་འཐེན་པ། ཆུ་འདི་ཡིན་པ་ན་ང་ཚོ་ཁོ་དམིགས་བསལ་གྱི་ཁ་དོག་མེད་ཙང་ང་ཚོ་མཐོང་མ་རེད་བ། འོ་འདི་གི་ཆུ་འཐེན་གྱི་ཡོད་པ་འདི་ཨ་ནི་གསལ་སྟོན་བྱེད་དགོས་རེད། ད་ཡང་བརྟག་དཔྱད་འདི་ཡང་དེ་ལས་ཏོག་ཙམ་མངོན་གསལ་དོད་པ་བྱེད་ཀྱི་ཡིན་ན། ལྷན་རྒྱས་ཚོ་ད་གིན་བེད་སྤྱོད་བྱས་པའི་གི་ཆུ་སྣག་ཚ་བླུགས་བཞག་པ་དམར་པོ་དེ་བྱས། ཨ་ནི་ང་ཚོ་མེ་ཏོག་དཀར་པོ་ཅིག་འཁྱེར། མེ་ཏོག་དཀར་པོ། འདི་ཡང་ཆུ་ནང་ལ་ཡང་བླུགས་བྱས་ཡང་ང་ཚོ་ཆུ་ཚོད་ཕྱེད་ཀ་ཙམ་བཞག་གི་ཡིན་ད། ཡ་ད་ང་ཚོ་ཆུ་ཚོད་ཕྱེད་ཀ་ཙམ་ཕྱིན་ད། སློབ་མ་ཚོ་འདི་གཟིགས་དང་། ད་ཡ་མཚན་སྐྱེ་དགོས་པ་ཞིག་ལ་ཡ་ད་གིན་ང་ཚོ་མེ་ཏོག་འདི་དཀར་པོ་ཡིན་པ། ད་འདི་ཚང་མ་འདི་ད་ཟིང་སྐྱ་འདྲ་པོ་ཆགས་འདུག་བ། དཀར་པོ་དང་དམར་པོ་འདྲེས་པས་ནི་ཟིང་སྐྱ་ཆགས་ཀྱི་རེད་བ། བྱས་ཙང་ད་ག་འདྲས་ཆགས་པ་རེད་ཟེར་ལབ་ན། ཨ་ནི་མེ་ཏོག་གི་སྡོང་པོ་དེ་གི་ཆུ་འཐེན། ཨ་ནི་ཆུ་དེ་ནང་ལ་ཡང་དམར་པོ་ཡོད་ཙང་ཨ་ནི་མེ་ཏོག་གི་ཁ་དོག་དེ། འདི་ཁྱེད་རང་བརྟག་དཔྱད་གནང་ན་འགྲིག་གི། ད་བརྟག་དཔྱད་དེ་ལས་སླ་པོ་བྱས་ནས་ཡོང་གི་རེད། ཨ་ནི་སྙིང་རྗེ་པོ་ཞེ་དྲག་འདུག་ཨ། ད་འདིའི་རྗེས་ལ་ཡང་ང་ཚོ་ལོ་མའི་སྐོར་ལ་སྦྱང་ཡིན་ད། རྩི་ཤིང་གི་ཆ་ཤས་གལ་ཆེ་ཤོས་གཅིག་ལོ་མ། ད་ལོ་མ་ཚང་མས་ཤེས་ཀྱི་ཡོད་རེད་བ། ལོ་མའི་སྐོར་ལ་ཡང་ང་ཚོ་སྦྱང་ཡིན་ད། ད་འདི་ཡང་ང་ཚོ་ག་རེ་སྦྱང་ཡ་ཟེར་ལབ་ན། དང་པོ་ལོ་མའི་ཁྱད་ཆོས་གཅིག་བྱས། འདིའི་རྗེས་ལ་ཡང་ལོ་མའི་ལས་ཀ་ག་རེ་བྱེད་ཡོད། ལོ་མའི་བྱེད་ལས་འདི་སྐོར་ལ་སྦྱང་ཡིན་ད། ཕྲུ་གུ་ཚོ་ད་ཁྱེད་རང་ཚང་མས་ཀྱིས་ལོ་མ་གཟིགས་ཡོད་རེད་བ། ད་ལོ་མ་ཟེར་དུས་སྒང་ལ་ཡང་དང་པོ་ལོ་མའི་གི་ཚོན་མདོག་འདི་ཁྱེད་རང་ཚོ་སེམས་ནང་ལ་ཡང་ག་འདྲ་འདྲ་པོ་ཅིག་འཆར་གྱི་འདུག་ལོ་མ་དམར་པོ་རེད་པས། ལོ་མ་དཀར་པོ་ཡོད་རེད་པས། ག་འདྲ་ཡོད་རེད་ཟེར་ལབ་ཡིན་ན། འོ་ཁྱེད་རང་ཚོ་གསུངས་པ་ནང་བཞིན་རེད། ལོ་མ་ཟེར་དུས་སྒང་ལ་ཡང་ང་ཚོའི་སེམས་ནང་ལ་ཡང་ལྗང་གུ་འདྲ་པོ་ཅིག་འཆར་གྱི་འདུག་བ། དཔེར་ན་གནམ་ཟེར་ལབ་ཡིན་ན་ང་ཚོ་སྔོན་པོ་ཤར་གྱི་འདུག་བ། སེམས་ནང་ལ་ཡང་། དེ་ནང་བཞིན་ལོ་མ་ཟེར་དུས་སྒང་ལ་ཡང་ལོ་མའི་གི་མདོག་དེ་ལྗང་གུ། ད་ཡང་ལོ་མ་ཚང་མ་ལྗང་གུ་རེད་པས་ཟེར་ལབ་ནས། ཡང་ལོ་མ་ཁ་ཤས་ཁ་ཤས་ཡང་ཚོན་ཁྲ་དམར་པོ་ཡོད་ཟེར་ཡོད་དུས་ཟེར་རོ་དང་ནི་སེར་པོ་དང་དེ་འདྲས་ཡོང་སྲིད་པ་རེད་བ། འདི་ང་ལོ་མ་སྐམ་པོའི་སྐད་ཆ་བཤད་ཀྱི་ཡོད་མ་རེད། ད་སྤྱིར་བཏང་གི་རྩི་ཤིང་ལོ་མ་ཁ་ཤས་ཁ་ཤས་ཡང་ཚོན་མདོག་མ་འདྲ་ཡོད་རེད། ཡིན་ནའི་ད་ལོ་མ་མང་ཆེ་བ་ཁ་མདོག་ལྗང་གུ་བྱས། ད་གཞན་པ་ལོ་མ་ལ་ཡང་ཁྱད་ཆོས་གཞན་པ་ག་རེ་འདུག་ལོ་མ་ཚང་མ་ཆེ་ཆུང་གཅིག་པ་རེད་འདུག་པས་ལ། དཔེར་ན་ཆ་བཞག་པ་ཡིན་ན་ངང་ལག་གི་ཤིང་སྡོང་གི་ལོ་མ་དེ་ཚོ་ཚང་མ་ཆེ་ཆུང་གཅིག་པ་རེད་འདུག་ཟེར་ལབ་ན་གཅིག་པ་རེད་མི་འདུག་ཨ། ལོ་མ་ཁ་ཤས་དཔེ་ཆེན་པོ་འདུག་བ། དཔེར་ན་ངང་ལག་གི་སྡོང་པོ་ལོ་མ་དེ་ཚོ་ཧང་སང་ཡག་གི་ཆེན་པོ་རེད་འདུག་བ། རྩི་ཤིང་ཚང་མ་ལ་ཡང་ལོ་མ་ཆེ་ཆུང་ལོ་མ་ཡོད་ན་ཡང་ལོ་མ་ཆེ་ཆུང་གཅིག་པ་རེད་པས་ལབ་ན་ལོ་མ་ཆེ་ཆུང་གཅིག་པ་མ་རེད། ད་ག་ནང་བཞིན་གཟུགས་དབྱིབས། དབྱིབས་ཡང་གཅིག་པ་རེད་ལབ་ན་གཅིག་པ་མ་རེད་པ། ད་ལོ་མ་ཁ་ཤས་ཀྱི་དབྱིབས་དེ་ཁྲ་བོ་ཁབ་ནང་བཞིན་ཡོད་རེད་པ། ཡང་ལོ་མ་ཁ་ཤས་སྒོར་སྒོར་བཟོ་འདྲ་པོ་དེ་འདྲ་ཡོད་རེད་པ། ད་སྤྱིར་བཏང་གི་དབྱིབས་ཏོག་ཙམ་འདྲ་པོ་ཡོད་པ་ཡིན་ན་ཡང་བྱེ་བྲག་གི་དབྱིབས་ཏོག་ཙམ་མ་འདྲ་མ་འདྲ་མ་འདྲ་དེ་འདྲ་ཡོད་རེད་པ། འོ་འདི་གའི་ཚང་མ་ཨ་ནི་ལོ་མའི་ཁྱད་ཆོས་རེད་ད། ད་གཞན་པ་ཡང་ཁྱད་ཆོས་ག་རེ་འདུག་ཁྱེད་རང་ཚོ་ཤེས་ཀྱི་ཡོད་པས། ད་གཅིག་བྱས་ན་ཨ་ནི་ང་ཚོ་ཞིབ་ཚགས་པོ་བལྟས་ན་མ་གཞི་ཧ་གོ་གི་མ་རེད། ལོ་མ་ཚང་མ་ལ་ཡ་ང་རང་ཚོའི་གཟུགས་པོ་ལ་ཡ་རྩིབ་མ་ཡོད་པ་ནང་བཞིན་ལོ་མ་ལ་ཡ་ད་རྩིབ་མ་ད་མ་རེད་དེ་རེད་པ། ཡིན་ནའི་ཆུ་འགྲོ་ས་གི་རྩ་བཟོ་འདྲ་པོ་དེ་འདྲ་འདུག་པ། ད་ག་ནང་བཞིན་ཕྲ་མཐོང་ཆེ་ཤེལ་ནང་ལ་ཡ་བལྟས་པ་ཡིན་ན་ཡང་ན་ཆེ་ཤེལ་ནང་ལ་བལྟས་པ་ཡིན་ན་ཨ་ནི་ལོ་མའི་སྒང་ལ་ཨི་ཁུང་མང་པོ་ཡོད་རེད་ད། ཨ་ནི་ཨི་ཁུང་དེ་ཚོ་བརྒྱུད་བྱས་རེད་པ། ཨ་ནི་ཕར་ཚུར་དབུགས་གཏོང་ལེན་བྱེད་ཡ་དང་། ད་ག་ནང་བཞིན་གཟུགས་པོའི་ནང་ལ་ཡ་རྩི་ཤིང་གི་གཟུགས་པོའི་ནང་ལ་ཆུ་མང་དྲགས་པ་དེ་ག་དེ་ཨ་ནི་ཡར་ཕྱི་ལ་འདོར་བྱས། ཨ་ནི་རྩི་ཤིང་ནང་གི་ཚ་ཚད་དེ་མར་བཅག་ཡ་བཟོ་འདྲ་པོ་དང་འོ་དེ་འདྲ་ཡོང་གི་རེད། ད་དེ་གའི་ཚང་མ་ཨ་ནི་ལོ་མའི་གི་ཁྱད་ཆོས་ཆགས་ཀྱི་ཡོད་རེད། ད་གོང་དུ་རྩི་ཤིང་གི་ལོ་མ་ལ་ཡང་མིང་གཞན་པ་ཅིག་ཡོད་རེད་ཅེས་ལྷན་རྒྱས་ཚོ་ལ་ཞུས་ཡིན་པ་དྲན་པ་འདུག་གས། ལོ་མ་ལ་ཡང་རྩི་ཤིང་གི་ཐབ་ཚང་ཡང་ཟེར་སྲོལ་ཡོད་རེད་ད། ད་ཐབ་ཚང་ནང་ལ་ཡང་ང་ཚོ་ལས་ཀ་ག་རེ་བྱེད་ཀྱི་རེད། ང་རང་ཚོ་ནང་ལ་ཡ་ཐབ་ཚང་ནང་ལ་ཡ་ལས་ཀ་ག་རེ་བྱེད་ཀྱི་རེད་ལབ་ན་ཐབ་ཚང་དེ་ཁ་ལག་བཟོ་ས་རེད་པ། ཁ་ལག་བཟོ་ས། བྱས་ཙང་ལོ་མའི་ནང་ལ་ཡ་རྩི་ཤིང་གི་ཁ་ལག་བཟོ་གི་ཡོད་རེད། ད་ཁ་ལག་བཟོ་ཡ་ལ་ཡ་གྲུབ་ཆ་ག་རེ་ག་རེ་དགོས་རེད་ལབ་ན། ཨ་ནི་རླུང་བྱས། ད་ག་ནང་བཞིན་ས་འོག་ནས་ཆུ་བྱས། ད་ག་ནང་བཞིན་གྱི་ས་འོག་ནས་རྫས་བཅུད་བཟོ་འདྲ་འདི་འདྲའི་མཉམ་དུ་འཛོམས་བྱས། ཨ་ནི་ལོ་མའི་ནང་ལ་ཁ་ལག་བཟོ་ཡ་བྱས། ཨ་ནི་ཁ་ལག་བཟོ་ཡ་གི་ནུས་པ་འདི་ཨ་ནི་ཉི་མའི་འོད། ཉི་མའི་འོད་ལ་བརྟེན་བྱས་ནས་ཁ་ལག་བཟོ་གི་ཡོད་རེད། ཡང་མཚམས་མཚམས་ལ་ཡང་ཉི་མའི་འོད་འདི་མེད་པ་ཡིན་ནའི་ཨ་ནི་ཡང་ང་ཚོའི་འོད་བཅོས་མའི་འོད་འདི་འདྲའི་གཞན་པ་བེད་སྤྱོད་བྱས་པ་ཡིན་ནའི་འགྲིག་ག་འགྲིག་གི་ཡོད་རེད། ད་ད་ལྟ་བར་དུ་ང་ཚོས་རྩི་ཤིང་གི་རྩ་བའི་སྐོར་ལ་ཡང་སྦྱངས་ཟིན་པ་བྱས། ད་ག་ནང་བཞིན་སྡོང་པོ་སྐོར་ལ་སྦྱངས་ཟིན་པ་བྱས། ལོ་མའི་སྐོར་ལ་སྦྱངས་ཟིན་པ་བྱས། ད་རྩི་ཤིང་གི་ཆ་ཤས་ག་རེ་ལྷག་སོང་། ད་ད་དུང་གལ་ཆེན་པོ་འདི་འདྲ་ལྷག་སོང་ཨ། རྩི་ཤིང་གི་ཆ་ཤས་གལ་ཆེ་ཤོས་མང་པོ་ལྷག་ཡོད་པའི་ནང་ནས་ང་ཚོ་ད་ལྟ་མེ་ཏོག་བྱས། ད་ག་ནང་བཞིན་ཤིང་ཏོག་བྱས། ས་བོན། འདི་གསུམ་གྱི་སྐོར་ལ་ཡ་སློབ་མ་ཚོ་ལ་ཡ་མདོར་བསྡུས་ཞུ་གི་ཡིན་ད། ད་མེ་ཏོག་ཁྱེད་རང་ལྷན་རྒྱས་ཚོ་མཐོང་མྱོང་ཡོད་རེད་པ། རྩི་ཤིང་མ་འདྲ་མ་འདྲ་ལ་ཡ་མེ་ཏོག་མ་འདྲ་མ་འདྲ། ཨ་ནི་མེ་ཏོག་ཁ་ཤས་དཀར་པོ། ཁ་ཤས་སྔོན་པོ། ད་ག་ནང་བཞིན་ཁ་ཤས་སེར་པོ་ལ་སོགས་པའི་གི་ཨ་ནི་མེ་ཏོག་རིགས་མང་པོ་འདུག་ཨ། ད་ག་ནང་བཞིན་མེ་ཏོག་གི་གཟུགས་དབྱིབས་མང་པོ་འདུག་ཨ། མེ་ཏོག་གི་བྱེད་ལས་གཙོ་བོ་དེ་ཁྱེད་རང་ཚོ་ག་རེ་རེད་མཁྱེན་གྱི་ཡོད་པས། མེ་ཏོག་གི་བྱེད་ལས་གཙོ་བོ་དེ་ཨ་ནི་རྩི་ཤིང་དེ་གའི་དེ་སྐྱེ་འཕེལ་བྱེད་ཡ་རེད། སྐྱེ་འཕེལ་བྱེད་ཡ། མེ་ཏོག་ནང་ལ་ཡ་ས་བོན། ཡང་མེ་ཏོག་ཁ་ཤས་རྗེས་ལ་ཡ་སྨིན་པའི་ཁ་ལ་ཡ་ཤིང་ཏོག་ཆགས། ཨ་ནི་ཤིང་ཏོག་ནང་ལ་ཡ་ས་བོན་ཆགས་ཀྱི་འདུག་བ། ད་རྗེས་སུ་ང་ཚོ་ཤིང་ཏོག་ནང་ལ་ཡ་ཚང་མ་ལ་ཡ་ས་བོན་མང་ཉུང་གཅིག་པ་ཡོད་རེད་ཟེར་ན་ཡོད་མ་རེད། ཁ་ཤས་ལ་ཡ་ས་བོན་དཔེ་མི་སྲིད་མང་པོ་དང་། ཨ་ནི་ཁ་ཤས་ལ་ཡང་ས་བོན་ཁ་ཤས། ཨ་ནི་ཡང་ཁ་ཤས་ནང་ལ་ཡ་ས་བོན་གཅིག་ཡང་རྩི་ཤིང་ཤིང་ཏོག་ཁ་ཤས་ནང་ལ་ཡ་རྩ་བ་ནས་ས་བོན་མེད་པ་འདི་འདྲ་ཡང་ཡོད་རེད། འདི་ང་ཚོ་གཅིག་གཟིགས་ཨ། ང་ཚོ་ཀློག་དེབ་ཀྱི་ཤོག་གྲངས་90་སྒང་ལ་ཡ་ཨ་ནི་ཁྱེད་རང་ཚོ་ཤིང་ཏོག་གི་པར་མང་པོ་ཞིག་བསྟན་འདུག་ཨ། ད་ཤིང་ཏོག་ཁ་ཤས་ཤིག་ངས་ཨ་ནི་འདི་ནང་ལ་ཡ་ཨ་ནི་ས་བོན་ག་ཚོད་འདུག་ང་ཚོ་གཅིག་ལྟ་གི་ཡིན་ད། ལྷན་རྒྱས་ཚོ་ཡག་པོ་ཞིག་གཟིགས་ཤོག་ཨ། ད་རྣམ་པ་ཚོ་ཀློག་དེབ་ཀྱི་དཔེ་རིས་ནང་ལ་ཡ་ཤིང་ཏོག་མང་པོ་ཅིག་གི་པར་བསྟན་འདུག་ཨ། ཨ་ནི་ཁྱེད་རང་ཚོ་གཟིགས་ཡོད་ཤག་རེད། ད་དེ་རིང་དངོས་སུ་ངས་འདི་ཤིང་ཏོག་ཁ་ཤས་ཤིག་ཨ་ནི་ཁྱེད་རང་ཚོ་མཉམ་དུ་ལ་ཡ་ངོ་སྤྲོད་ཞུ་ཡ་དང་། ཨ་ནི་འདི་ནང་ལ་ཡ་སོན་ཡོད་མེད་ང་ཚོ་ཅིག་ལྟ་གི་ཡིན་ད། ད་ཐོག་མ་དེ་ཁྱེད་རང་ཚོ་འདི་གཟིགས་དང་། དེ་ངང་ལག་རེད་བ། ངང་ལག་ཁྱེད་རང་ཚང་མས་མཆོད་མྱོང་རྒྱུ་རེད། དེ་ལ་ཡ་དམིགས་བསལ་ང་ཚོ་སིཌ་ཟེར་བ་རེད་བ། ད་ཨིན་སྐད་དུ་ཞུས་པ་ཡིན་ན། ཡང་ན་སོན་ད་ཡོད་མ་རེད། ཁྱེད་རང་ཚོ་དེ་གཅིག་བྱས། ད་འདིའི་ཆ་ལ་ཡ་ཨིན་སྐད་དུ་ཞུས་པ་ཡིན་ན་ཊོ་མེ་ཊོ། ཊོ་མེ་ཊོ་ལ་ཡ་སོན་ཡོད་རེད་དེ་ར་ཆུང་ཆུང་དེ་མི་འདུག་བ། ཁྱེད་རང་ཚོ་དེ་གཟིགས། ད་འདི་ཁྱེད་རང་ཚང་མས་མཁྱེན་གྱི་རེད་བ། དེ་ཁམ་བུ་རེད། ཁམ་བུ་ལ་ཡ་སོན་ག་ཚོད་ཡོད་རེད། ཁམ་བུ་རེ་ལ་ཡ་སོན་རེ་རེ་བྱས། སོན་གཅིག་ཡོད་པའི་ཤིང་ཏོག་བྱས། ད་དེ་ལ་ཡ་གཟིགས་པ་ཡིན་ན་ཚ་ལུ་མ། ཚ་ལུ་མ་ལ་ཡ་སོན་ག་ལ་གང་འཚམ་མང་པོ་འདུག་བ། ཁྱེད་རང་ཚོ་དེ་གཟིགས་འདུག་བ། དེ་གཅིག་གཟིགས་དང་། ད་ག་ནང་བཞིན་ཀུ་ཤུ་འདྲ་བོ་འདྲ་བོ་རེད། ཨ་ནི་སོན་ཁ་ཤས་ཡོད་པའི་ཤིང་ཏོག་མང་པོ་ཞིག་དེ་འདྲ་ཡོད་མ་རེད། ད་ཡང་ཤིང་ཏོག་ཁ་ཤས་ལ་ཡ་སོན་ཧ་ཅང་གི་མང་པོ་ཡོད་པ་དེ་འདྲ། དཔེར་ན་ཆ་བཞག་པ་ཡིན་ན་འདི་སེ་འབྲུ། ཁྱེད་རང་ཚང་མས་གཟིགས་མྱོང་ཡོད་རྒྱུ་རེད། ཨིན་སྐད་ལ་ཞུས་པ་ཡིན་ན་པོ་མི་གྷི་རེ་ནེཊ་ཟེར་བ། ད་ག་ནང་བཞིན་གྱི་ཨིན་སྐད་ཡང་ ཝ་ཊར་མེ་ལོན་ཟེར་དེ་ཡོད་པ། འོ་དེ་ཚོའི་རིགས་འདི་ཨ་ནི་ཤིང་ཏོག་ཡིན་པ་གང་ཞིག་ལ་ཡ་སོན་མང་པོ་ཡོད་པའི་ཤིང་ཏོག་ཨ་ནི་བྱེ་མ་སོན་འདི་ག་དེ་རེ་རེ་ནས་ཡ་ཨ་ནི་རྩི་ཤིང་རེ་རེ་སྐྱེ་ཡ་གི་ནུས་པ་ཡོད་ཤེས། བྱས་ཙང་འདི་ག་དེ་ཨ་ནི་ཁ་ཤས་ལ་ཡ་སོན་མེད་པ་དང་ཁ་ཤས་ལ་ཡ་སོན་རེ་ཟུང་ལས་མེད་པ། ཡང་ཁ་ཤས་ལ་ཡ་སོན་མང་པོ་ཡོད་པ་ཤིང་ཏོག་མ་འདྲ་མ་འདྲ་འདུག་ཨ། འདི་ག་དེ་ཁྱེད་རང་ཚོས་མཁྱེན་པ་ཅིག་གནང་ཤོག་ཨ། གོང་དུ་ངས་ཤིང་ཏོག་ཁ་ཤས་ཤིག་བཏོན་སོང་ཨ། ད་ད་དུང་འདིའི་ནང་ལ་ང་རང་ཚོའི་པར་རིས་ནང་ལ་རེད། ད་ག་ནང་བཞིན་ང་རང་ཚོ་དུས་རྒྱུན་ཁྲོམ་ལ་ཡ་ཤིང་ཏོག་འདྲ་མི་འདྲ་མང་པོ་ཡོད་རེད་པ། ལྷན་རྒྱས་ཚོ་མ་འོངས་པར་ཤིང་ཏོག་མཆོད་པའི་སྐབས་ལ་ཡ་འདིའི་ནང་ལ་ཡ་སོན་ག་ཚོད་ག་ཚོད་འདུག་འདི་གཅིག་དོ་སྣང་གནང་རོགས་བྱེད་ཨ། ད་འདིའི་རྗེས་ལ་ཡ་ང་ཚོ་རྩི་ཤིང་གི་ཕན་ཐོགས་སྐོར་ལ་ཡ་ཨ་ནི་གྲོས་བསྡུར་བྱེད་ཀྱི་ཡིན་ད། སློབ་མ་ཚོ་ཁྱེད་རང་ཚོ་རྩི་ཤིང་གི་ཕན་ཐོགས་ག་རེ་ག་རེ་ཡོད་མེད་སྐོར་ལ་ཡ་བསམ་བློ་ཞིག་བཏང་དང་། ག་རེ་ག་རེ་འདུག་དང་པོ་དེ་ཨ་ནི་ང་རང་ཚོའི་ཟ་ཆས་ཀྱི་རིགས། འབྲུ་རིགས་དང་སྲན་རིགས། ད་ག་ནང་བཞིན་ཤིང་ཏོག་ཚལ། འདི་ག་དེ་ག་བ་ནས་བྱུང་བ་རེད་ལབ་ན་རྩི་ཤིང་ནས་བྱུང་བ་རེད་བ། ཨ་ནི་གལ་ཆེ་ཤོས་དེ་བྱས། ཕན་ཐོགས་གལ་ཆེ་ཤོས་དེ་བྱས། ད་ག་ནང་བཞིན་གྱི་རེད་བ། ང་རང་ཚོའི་ས་དེ་ཚོ་ཆར་པ་བརྒྱབ་སྐབས་ལ་ཡ་མར་མ་ལྷུང་བ་བྱས། ལམ་ཁ་རེད། ད་ག་ནང་བཞིན་གྱི་སྤྱིར་བཏང་གི་ས་གཞི་དེ་ཚོ་མར་མ་ལྷུང་བ་དེ་ག་རེ་གིས་བྱེད་ཀྱི་ཡོད་རེད་ལབ་ན། ཨ་ནི་རྩི་ཤིང་གི་རྩ་བས། རྩ་བའི་གི་ས་དེ་ག་དེ་འཇུས་བྱས་མཁྲེགས་པོ་བསྡད་ཀྱི་ཡོད་རེད་བ། འདི་ཡང་རྩི་ཤིང་གི་ཕན་ཐོགས་གལ་ཆེན་པོ་ཞིག་རེད་འདུག་བ། གཉིས་བྱས། ད་ག་ནང་བཞིན་ང་རང་ཚོའི་རླུང་ཁམས་ཀྱི་རླུང་བཙོག་པོ་ཆགས་པ་དེ་ག་དེ་གཙང་མ་ག་འདྲ་ཆགས་ཀྱི་ཡོད་རེད་ཁྱེད་རང་ཚོ་ཤེས་ཀྱི་ཡོད་པས། རླུང་གཙང་མ་བཟོ་ཡ་ལ་ཡ་ཕན་ཐོགས་ཆེ་ཤོས་དེ་རྩི་ཤིང་གིས་བྱེད་ཀྱི་ཡོད་རེད། རྩི་ཤིང་གིས་རླུང་གཙང་མ་བཟོ་ཡ་ལ་ཡ་ཕན་ཐོགས། དེ་དང་གསུམ་བྱས། ད་ག་ནང་བཞིན་གྱི་རེད་བ། སྤྱིར་བཏང་ང་རང་ཚོ་དུས་རྒྱུན་བེད་སྤྱོད་བྱེད་བསྡད་ཡ་གི་ཅ་ལག་ཤིང་དང་ཤོག་བུ་དང་རས་ཆ། དེ་ལ་སོགས་པའི་གི་ཅ་ལག་མང་པོ་ཞེ་པོ་ཅིག་ང་ཚོ་རྩི་ཤིང་ནས་ཡོང་བསྡད་ཀྱི་ཡོད་རེད་བ། ད་ག་ནང་བཞིན་གྱི་ཨ་ནི་ཡང་ང་རང་ཚོའི་དཔེར་ན་བསང་དང་། ད་ག་ནང་བཞིན་སྨན་གྱི་རིགས་མང་པོ་ཞིག་ཨ་ནི་རྩི་ཤིང་ནས། དཔེར་ན་ཆ་བཞག་པ་ན་ང་རང་ཚོ་བོད་པའི་གི་སྨན་འདི་མང་ཆེ་བ་ཅིག་ཨ་ནི་རྩི་ཤིང་ནས་བཟོ་གི་ཡོད་རེད་བ། འོ་འདི་གའི་འདི་ཚང་མ་ཨ་ནི་ང་རང་ཚོའི་རྩི་ཤིང་གི་ཕན་ཐོགས་རེད་ད། འདི་མཉམ་དུ་ལ་ཡ་ཨ་ནི་གཅིག་གི་ཁོར་ཡུག་སྙིང་རྗེ་པོ་ཆགས་ཡ་དང་། འདི་གའི་ཚང་མ་ཡང་ཨ་ནི་རྩི་ཤིང་གི་ཕན་ཐོགས་རེད། བྱས་ན་གོང་དུ་ང་ཚོ་རྩི་ཤིང་སྐོར་ལ་ཡ་རོབ་ཙམ་སྦྱངས་ཟིན་པ་རེད། ཨ་ནི་དུས་དང་རྣམ་པ་ཀུན་ཏུ་ཁྱེད་རང་ཚོའི་ཁོར་ཡུག་ནང་ལ་ཡ་རྩི་ཤིང་མང་པོ་ཡོད་ཙང་། ཨ་ནི་རྩི་ཤིང་ལ་ཡ་དོ་སྣང་བྱེད་ཡ་དང་། ད་ག་ནང་བཞིན་གྱི་རྩི་ཤིང་ལ་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་དཔེ་རེད་ད། དེ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སློབ་ཕྲུག་ཚོ་ཐུགས་ལ་བཞག་ན་ཨ། ད་འདིའི་རྗེས་ལ་ད་ང་ཚོ་སྲོག་ཆགས་སྐོར་ལ་སྦྱང་ཡིན་ད། ཁྱེད་རང་ཚོ་སྲོག་ཆགས་འདྲ་མི་འདྲ་མཐོང་མྱོང་ཡོད་རྒྱུ་རེད། ད་ག་ནང་བཞིན་སློབ་མ་ཁ་ཤས་ཨ་ནི་ཡང་སྲོག་ཆགས་ལ་དགའ་པོ་དེ་འདྲས་ཡོད་རྒྱུ་རེད། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ང་རང་ཉེ་འཁོར་ལ་ཡ་ཁྱི་ཡོད་རེད། ཞི་མི་ཡོད་རེད། སྤྲེའུ་ཡོད་རེད། ད་ག་ནང་བཞིན་གྱི་སྲོག་ཆགས་འདྲ་མི་འདྲ་མང་པོ་ཡོད་རེད་བ། འདི་དེ་ཚོའི་ནང་ནས་ཡ་ཨ་ནི་ཁྱེད་རང་ལ་ཡ་དགའ་ཤོས་ག་རེ་ཡོད་ནའི། འདི་གི་ཁྱེད་རང་ལེན་འདོད། ད་ག་ནང་བཞིན་དཔེར་ན་ཉལ་སྟངས་ཡིན་ནའི་རེད། སྐད་རྒྱག་སྟངས་ཡིན་ནའི་རེད། འགྲོ་སྟངས་ཡིན་ནའི་རེད། འདི་ཁྱེད་རང་གིས་བྱེད་ཐུབ་ས་རེད་པས། དཔེར་ན་ཁྱི་གི་སྐད་རྒྱག་སྟངས། ཁྱི་ག་འདྲས་ཉལ་གྱི་འདུག་ཁྱི་ཁ་ལག་ག་འདྲས་ཟ་གི་འདུག་འདི་ཁྱེད་རང་གིས་ལེན་འདོད་བྱེད་ཐུབ་ས་རེད་པས། དེ་གཅིག་ཁྱེད་རང་ཚོ་གནང་ཨ། ད་སྲོག་ཆགས་ཚང་མ་བསྡད་ས་གཅིག་པ་རེད་ཟེར་ན་མ་རེད་བ། དཔེར་ན་ཆ་བཞག་པ་ཡིན་ན་སྲོག་ཆགས་ཁ་ཤས་ག་པར་བསྡད་ཀྱི་ཡོད་རེད། གནམ་ལ་ཡ་འཕུར་བྱས། དུས་ཚོད་མང་ཆེ་བ་དེ་གནམ་ལ་འཕུར། ད་ཡིན་ནའི་དགོང་དག་ཉལ་བའི་སྐབས་ལ་ཡ་ཨ་ནི་ཤིང་སྡོང་སྒང་ལ་ཡིན་ནའི་རེད། སའི་སྒང་ལ་ཉལ་གྱི་ཡོད་ནའི་རེད། ག་པར་ཡིན་ནའི་ཉལ་གྱི་རེད་བ། ད་ནི་སྲོག་ཆགས་མང་པོ་ཅིག་ཨ་ནི་ས་གཞི་སྒང་ལ་ཡ། དཔེར་ན་ཁྱི་དང་ཞི་མི་དང་ཨ་ནི་རྟ་དང་གཡག་དང་འདི་གའི་ཚང་མ་སའི་སྒང་ལ་མ་གཏོགས་གནམ་ལ་འཕུར་ཐུབ་མ་རེད། ད་ག་ནང་བཞིན་ཆུ་ནང་ལ་བསྡད་ཐུབ་མ་རེད་བ། ད་ཉ་དང་ཨ་ནི་སྲོག་ཆགས་མང་པོ་ཅིག་ཨ་ནི་ཆུ་ནང་ལ་ཡ། དངོས་ཡོད་བྱས་པ་ཡིན་ན་ཨ་ནི་འཛམ་བུ་གླིང་གི་སྲོག་ཆགས་མང་ཆེ་བ་ཅིག་ཨ་ནི་ག་པར་བསྡད་ཀྱི་ཡོད་ཟེར་ན་ཆུ་ནང་ལ་ཡ། ད་ཡིན་ནའི་ང་རང་ཚོ་ཆུ་ནང་ལ་ཡ་བསྡད་ཀྱི་མེད་པ་དང་། ད་ནང་བཞིན་ང་ཚོ་ཆུ་ནང་ལ་ཡ་འགྲོ་གི་མེད་ཙང་། ང་ཚོ་ཆུ་ནང་ལ་ཡ་སྲོག་ཆགས་ག་ཚོད་མང་པོ་ཡོད་མེད་དེ་ང་ཚོ་ཤེས་ཀྱི་ཡོད་མ་རེད་པ། ཡིན་ནའི་དངོས་ཡོད་གནས་ཚུལ་ལ་ཆུ་ནང་ལ་ཡ་སའི་སྒང་ལ་བསྡད་པ་ལས་སྲོག་ཆགས་ཞེ་དྲག་གི་མང་ང་ཡོད་རེད་ད། ད་ང་ཚོ་སློབ་ཚན་འདི་སྤྲོ་སྣང་སྐྱེ་ཆེད་དུ་ཡང་ང་ཚོ་ཏོག་ཙམ་གྱི་བྱེད་སྒོ་མ་འདྲ་བྱེད་ཀྱི་ཡིན་ད། སློབ་མ་ཚོ་དེ་ལ་ཡ་ཡག་པོ་བྱས་གསན། ཨ་ནི་ང་ལ་ཡ་རོགས་པ་གནང་ཨ། ངས་རྗེས་ལ་ཡ་ཨ་ནི་གབ་ཚིག་ཁ་ཤས་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོ་སྲོག་ཆགས་ག་རེ་རེད་ཤག་འདི་ངོས་འཛིན་གནང་ཨ། ངས་ཀློག་གི་ཡིན། ཨ་ནི་ཁྱེད་རང་ཚོ་ཀློག་ཚར་བའི་རྗེས་ལ་ཡ་ཨ་ནི་སྲོག་ཆགས་ག་རེ་རེད་ཤག་ངོས་འཛིན་གནང་ཤོག་ཨ། ད་དང་པོ་དེ། ང་ནི་ངང་ལག་ཟ་རྒྱུར་དགའ་པོ་ཡོད། དུས་ཚོད་མང་ཆེ་བ་མཆོང་རྒྱག་གློད་ནས་སྡོད་ཀྱི་ཡོད། ང་སུ་རེད། ཤེས་ཀྱི་ཡོད་པས་ཁྱེད་ཚོས། ཨོ། སྤྲེའུ་རེད་འདུག་ཨ། སྤྲེའུ། ད་གཉིས་པ་དེ་ལ། ཁང་པའི་གྱང་གི་ལོགས་ལ། ང་ཡི་འབྲེལ་ཐག་བསླེས་པར། འབུ་སྲིན་ཚང་མ་འབྱར་ནས་བྲོས་དགོས་བསམ་ཀྱང་མི་ཐར། ང་སུ་རེད། ཨོ། དོམ་རེད་འདུག་ཨ། དོམ། དོམ་ཡོད་པ། ང་ཚོ་འབུ་དོམ་ཟེར་ཡ་ཡོད་པ། ཨོ་འདིར། ད་གསུམ་པ་དེ་གཅིག་གཟིགས་ཨ། ད་གསུམ་པ་དེ་ད་ཁྱེད་རང་ཚོས་ལས་སླ་པོ་ཐོག་ནས་ཤེས་ཐུབ་ཀྱི་རེད་བསམ་གྱི་འདུག་ངས་མཚན་མོ་མཐོང་ཐུབ་ཀྱང་། ང་ཚོས་གློག་སྤར་བྱས་ནས་མཚན་ལ་ང་ཚོ་མཐོང་ཐུབ་པ། ང་ཚོ་མར་གཟིགས་པ་མ་རེད་ད། ངས་མཚན་མོ་མཐོང་ཐུབ་ཀྱང་ཉིན་མོ་མཐོང་མི་ཐུབ། ང་སུ་རེད། ཕྲུ་གུ་ཚོ་སུ་ཡིན་ས་རེད། འུག་པ་རེད་བ། འུག་པ། ཀྲོག་ཀྲོག་ནི་ངའི་སྐད་ཡིན། སྐད་དེ་གོ་མྱོང་འདུག་པས། ཀྲོག་ཀྲོག་ངའི་སྐད་ཡིན། ང་ནི་ས་ཆུ་གཉིས་ཀར་སྡོད་ཀྱི་ཡོད། ང་སུ་རེད། སུ་ཡིན་ས་རེད། འོ་འདི་སུ་རེད་ལབ་ན་སྦལ་པ་རེད། བྱས་ཙང་ད་སློབ་མ་ཁྱེད་རང་ཚོ་ནང་ཁུལ་ལ་ཡ་འདི་འདྲའི་བཟོས་བྱས་ཨ་ནི་ཕན་ཚུན་སྲོག་ཆགས་ངོས་འཛིན་ཐུབ་པ་གནང་ཨ། ད་ང་ཚོ་དུས་རྒྱུན་སྲོག་ཆགས་ལ་ཡང་མཚམས་མཚམས་ལ་ཡང་ང་ཚོ་སེམས་ཅན་ཡང་ལབ་སྲོལ་ཡོད་རེད་བ། སྔོན་མ་འདྲ་བོ་ཆ་བཞག་ན་ང་ཚོ་སེམས་ཅན་ལབ་ཀྱི་ཡོད་རེད་བ། ཡིན་ནའི་ད་དེང་སང་ལ་ཡང་ནི་ང་ཚོས་སྲོག་ཆགས་ལབ་ཀྱི་ཡོད་རེད་ད། སྲོག་ཆགས། སེམས་ཅན་ལབ་པ་ཡིན་ན་བསམ་བློ་ཡོད་མཁན་ཚང་མ་ཟེར་གྱི་ཡོད་རེད། ནི་ཡང་ང་ཚོ་ཏག་ཏག་སླེབས་ཀྱི་ཡོད་མ་རེད། སྲོག་ཆགས་བྱས། ད་ང་རང་ཚོའི་ཉེ་འཁོར་ལ་ཡང་སྲོག་ཆགས་དཔེ་མང་པོ་ཡོད་རེད་བ། ཕྲུ་གུ་ཚོ་ཁྱེད་རང་ཚོའི་སྲོག་ཆགས་ཀྱི་མིང་ག་རེ་ག་རེ་ཤེས་ཀྱི་ཡོད་ཅིག་ལབ་དང་། ད་ངས་དེ་ཁ་ཤས་ཞུས་པ་ཡིན་ན། ང་རང་ཚོ་ཚང་མའི་གི་ཉེ་འཁོར་ལ་ཡང་མཐོང་ཐུབ་ཡ་བ་ཕྱུགས་བྱས། བ་ཕྱུགས་ཕལ་ཆེར་ཚང་མས་མཐོང་མྱོང་ཡོད་ཀྱི་རེད། ཁྱི་བྱས། ཞི་མི་བྱས། ང་རང་ཚོ་མི་བྱས། རྟ་བྱས། ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་སེམས་ཅན་གལ་ཆེ་ཤོས་གཡག་བྱས། ད་ནང་བཞིན་སྤྱང་ཀི་བྱས། ཝ་མོ་བྱས། ད་ནང་བཞིན་གྱི་འབུ་སྲིན་གྱི་རིགས། དུག་སྦྲང་། འབུ་གྲོག་མ། འོ་འདི་ཚོ་ཚང་མ་ག་རེ་ཁོངས་གཏོགས་ཚུད་ཀྱི་ཡོད་རེད་ལབ་ན། ཨ་ནི་སྲོག་ཆགས་ཁོངས་ལ་ཡང་ཚུད་ཀྱི་ཡོད་རེད། ད་སྤྱིར་སྲོག་ཆགས་ལ་དབྱེ་བ་ཕྱེ་སྟངས་མང་པོ་ཡོད་རེད། ཨ་ནི་ཁྱེད་རང་ཚོ་འཛིན་གྲྭ་མཐོ་སླེབས་སྐབས་ལ་ཡང་སྲོག་ཆགས་དབྱེ་བ་ཕྱེ་སྟངས་འདྲ་མིན་སྦྱང་གི་རེད་དེ། ཡིན་ནའི་སྐབས་སུ་བབས་པའི་ང་རང་ཚོ་འཛིན་གྲྭ་གསུམ་པའི་ནང་ལ་ཨ་ནི་སྲོག་ཆགས་ལ་དབྱེ་བ་ཕྱེ་སྟངས་གཉིས། དང་པོ་དེ་ག་རེ་ལབ་ན། ཨ་ནི་སྡོད་གནས་ཀྱི་ཐོག་ནས་དབྱེ་བ་ཕྱེ་སྟངས་དང་། ཨ་ནི་གཉིས་པ། ཨ་ནི་ཁ་ཟས་ལ་ཡ་ཟ་སྟངས་ཀྱི་ཐོག་ནས་ཨ་ནི་དབྱེ་བ་ཕྱེ་སྟངས་གཉིས་ཡོད་རེད། ད་སྡོད་གནས་ཀྱི་ཐོག་ལ་དབྱེ་བ་ཕྱེ་སྟངས་འདི་ལས་སླ་པོ་རེད། གོང་དུ་ངས་ཞུས་ཟིན་ཡིན་པ། སློབ་མ་ཚོ་ཁྱེད་རང་ཚང་མས་ཤེས་ཀྱི་རེད། དང་པོ་འདི་ང་ཚོ་སའི་སྒང་ལ་གནས་པའི་སྲོག་ཆགས། སའི་སྒང་ལ་གནས་པའི་སྲོག་ཆགས། ཨ་ནི་ང་རང་ཚོ་མི་ཡི་སའི་སྒང་ལ་གནས་ཀྱི་ཡོད་ཙང་ཨ་ནི་ཁྱེད་རང་ཚོས་དཔེ་མཚོན་དེ་ག་དེ་ལས་སླ་པོ་བྱས་ནས་ལབ་ཐུབ་ཀྱི་རེད། དཔེར་ན་ག་རེ་ཡོད་རེད། ཞི་མི་ག་པར་བསྡད་ཀྱི་རེད། ཞི་མི་སའི་སྒང་ལ་བསྡད་ཀྱི་རེད་བ། ཨ་ནི་སྤྲེའུ། རི་བོང་། གཡག་འདི་ཚང་མ་སའི་སྒང་ལ་ཡ་བསྡད་མཁན་གྱི་སེམས་ཅན་རེད། ཨ་ནི་གཞན་པ་ཡང་ཁྱེད་རང་ཚོ་མང་པོ་ཤེས་ཀྱི་ཡོད་ཀྱི་རེད། སའི་སྒང་ལ་ཡ་བསྡད་མཁན་གྱི་སེམས་ཅན། ད་འདིའི་རྗེས་ལ་ཡ་ང་ཚོ་ཆུ་ནང་ལ་ཡ་སྲོག་ཆགས་ག་རེ་ག་རེ་ཡོད་རེད། ཁྱེད་རང་ཚོ་ཤེས་ཀྱི་ཡོད་པས། ཆུ་ནང་ལ་ཡ་སྲོག་ཆགས། འོ། སྲོག་ཆགས་གལ་ཆེ་ཤོས་ཅིག་ཉ། ཉ་ཟེར་དུས་སྒང་ལ་ཡ་ག་དུས་ཡིན་ནའི་ཆུ་ནང་ལ་རེད་བ། ད་ནང་བཞིན་ཆུ་ནང་ལ་ཡ་སྦལ་པ་དེ་སའི་སྒང་ལ་ཡ་བསྡད་ད་ཐུབ་ཀྱི་ཡོད་རེད་དེ་རེད་བ། ཡིན་ནའི་མང་ཆེ་ག་པར་བསྡད་ཀྱི་རེད་ཟེར་ལབ་ན་ཆུ་ནང་ལ་བྱས། ད་ནང་བཞིན་ཆུ་སྲིན། འོ་སྲོག་ཆགས་འདི་ཚོ་རིགས་འདི་ཨ་ནི་ཆུ་ནང་ལ་ཡ་བསྡད་མཁན་བྱས། ད་ཡང་ཆུ་ནང་ལ་བསྡད་མཁན་ཡིན་པ་གང་ཞིག་ལ་ཡ་ང་རང་ཚོས་མིང་མ་ཤེས་པའི་སྲོག་ཆགས་མང་པོ་ཡོད་རེད་བ། ད་མཐའ་མ་དེ་གནམ་ལ་འཕུར་བའི་སྲོག་ཆགས། ད་གནམ་ལ་འཕུར་བྱས། ས་ལ་མ་བབས་པ་རྩ་བ་ཉིད་ནས་ད་བསྡད་ཐུབ་མ་རེད་དེ་རེད་བ། ཡིན་ནའི་དུས་ཚོད་མང་ཆེ་བ་དེ་གནམ་ལ་འཕུར་ནས་བསྡད་མཁན་ཨ་ནི་བྱ་དང་བྱིའུ་གི་རིགས་དེ་ཚོ། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་བྱིའུ་ཆུང་ཆུང་དེ་ཚོ་བྱས། ཁང་བྱི་བྱས། ད་ནང་བཞིན་ཁྲུང་ཁྲུང་བྱས། ཕུག་རོན་བྱས། འོ་འདི་ཚོ་ཚང་མ་ཨ་ནི་མང་ཆེ་གནམ་ལ་ཡར་བསྡད་ཀྱི་འདུག་བ། གནམ་ལ་འཕུར་བྱས། ད་ཡང་བྱ་ཡི་རིགས་ཡིན་པ་གང་ཞིག་ལ་ཡང་ཁ་ཤས་ཨ་ནི་ཡང་མང་ཆེ་ས་ལ་བསྡད་པ་དང་གནམ་ལ་ཡར་ཞེ་དྲག་འཕུར་མ་ཐུབ་པ་དེ་ཚོ་དཔེར་ན་ཆ་བཞག་པ་ན་རེད་བ། ཨ་ནི་ང་རང་ཚོའི་ནང་ལ་ཡོད་པའི་གི་བྱ་མོ་སུ་འགྲོ་དང་དེ་ཚོ་ཡང་གནམ་ལ་ཡར་ཞེ་དྲག་འཕུར་ཐུབ་མི་འདུག་ཨ། གཤོག་པ་ཡོད་ནའི་ཡང་མང་ཆེ་ས་ལ་གནས་ཀྱི་ཡོད་རེད། ད་ཁ་ཟས་ལ་བརྟེན་ནས་དབྱེ་བ། སྲོག་ཆགས་དེ་ཚོ་ཡང་ཁ་ཟས་ག་རེ་ཟ་གི་ཡོད་མེད་ལ་བརྟེན་བྱས་དབྱེ་བ་བྱས་ཡོད་རེད་བ། དང་པོ་དེ་ལ་ཡ་ཤ་ཟན་སྲོག་ཆགས། ད་ཤ་ཟན་སྲོག་ཆགས་ཟེར་དུས་སྒང་ལ་ཡ་ཨ་ནི་ཤ་གཅིག་པོ་ཟ་མཁན་གྱི་སྲོག་ཆགས། ད་སྲོག་ཆགས་གཞན་པ་ཤི་ཚར་བ་དེ་འདྲ་ཡིན་ནའི་རེད། ཡང་སྲོག་ཆགས་ད་རང་གིས་བསད་ཀྱི་ཡོད་ནའི་རེད། དཔེར་ན་ཆ་བཞག་པ་ཡིན་ན་སྟག་གཟིག་སེང་གེ། འོ་འདི་ཚོ་རིགས་འདི་ཨ་ནི་ག་ཚོད་ལྟོགས་པ་ཡོད་ནའི་རྩྭ་ཟ་ཐུབ་མ་རེད་བ། ཁོ་སེམས་ཅན་འདི་གི་རིགས་འདི་ཨ་ནི་ཡིན་གཅིག་མིན་གཅིག་ཤ་ལ་ཡ་བརྟེན་དགོས་པ་རེད། ཡང་གཞན་པ་དེ་འདྲ་ཁྱེད་རང་ཚོ་མིང་ཤེས་ཀྱི་ཡོད་པས། ཕལ་ཆེར་ཁྱེད་རང་ཚོ་ཏན་ཏན་སྤྱང་ཀི་ལབ་མདོག་ཁ་པོ་རེད། འོ་སྤྱང་ཀི་འདི་ཡང་ཤ་གཟན་སེམས་ཅན་ནང་ལ་ཚུད་ཀྱི་ཡོད་རེད་ད། ད་དེའི་ཆ་ལ་ཡ་རྩྭ་གཅིག་པོ་ཟ་མཁན་གྱི་སེམས་ཅན་སྲོག་ཆགས་ལ་ཡ་ག་རེ་ཟེར་གྱི་རེད་ལབ་ན། རྩྭ་གཟན་སྲོག་ཆགས། ད་རྩྭ་གཟན་སྲོག་ཆགས་ང་རང་ཚོས་ག་དུས་ཡིན་ནའི་བ་ལ་ཡ་མང་པོ་མཐོང་བསྡད་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན། རི་དྭགས་ནང་ལ་ཡ་ཤ་བ། ཤ་བ་འདི་ག་དུས་ཡིན་ནའི་རྩྭ་ཟ་གི་ཡོད་རེད་བ། ད་ནང་བཞིན་ལུག་བ་ཕྱུགས། ར། རྟ། འདི་ཚོ་ག་དུས་ཡིན་ནའི་རྩྭ་ཟ་བཞིན་བསྡད་ཀྱི་ཡོད་རེད། འོ་འདི་ཚོ་ལ་ཡ་ག་རེ་ཟེར་གྱི་ཡོད་ལབ་ན་རྩྭ་གཟན་སྲོག་ཆགས་བྱས། ད་ཡང་མི་དང་ཁྱི་ཟེར་བ་དང་འདི་ཚོ་ག་རེ་བྱེད་ཀྱི་རེད། ང་ཚོ་ག་རེ་བྱེད་ཀྱི་རེད་ལབ་ན། ཟས་ག་རེ་ཐོབ་ནའི་ཟ་གི་རེད་བ། མཚམས་མཚམས་ཤ་ཟ་གི་ཡོད་རེད། མཚམས་མཚམས་ཡང་རྩི་ཤིང་ནས་བྱུང་བའི་རྩྭ་གཟན་ཟེར་དུས་ཁ་ལ་ཡ་མཐའ་གཅིག་ཏུ་རྩྭ་ཟ་དགོས་ཡ་ངེས་པ་ཡོད་མ་རེད། ཡང་རྩི་ཤིང་ནས་བྱུང་བའི་ཤིང་ཏོག་ཡིན་ནའི་རེད། ཚལ་ཡིན་ནའི་རེད། འདི་ཚོ་ཟས་པ་ཡིན་ནའི་ད་རྩི་ཤིང་ཁོངས་གཏོགས་རེད་བ། འོ། དེ་འདྲའི་ཟ་མཁན་གྱི་སྲོག་ཆགས་དེ་ཚོ་ལ་ག་རེ་ཟེར་གྱི་ཡོད་ལབ་ན། ཨ་ནི་ཟས་ཅི་ཐོབ་ཟ་མཁན། ཡང་ན་རེད་བ། ཅི་ཐོབ་ཟ་མཁན་གྱི་སྲོག་ཆགས་བྱས། ད་དཔེ་མཚོན་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ནི་ལས་སླ་ཤོས་དེ་ག་རེ་ཆགས་ཟེར་ན་མི་བྱས། ཨ་ནི་ཁྱི་བྱས། དོམ་དེ་ཡང་དེ་འདྲ་རེད་ད། དོམ་དེ་ཤ་རག་པ་ཡིན་ན་ཤ་ཟ་གི་རེད། ཡང་ཤ་མ་རག་པའི་སྐབས་ལ་ཡང་ནི་ཤིང་ཏོག་སོར་བུ་དང་ཤིང་གི་འབྲས་བུ་དང་དེ་འདྲ་ཟས་པ་ཡིན་ནའི་དེ་ཐུབ་ཀྱི་རེད། འོ་འདི་སྲོག་ཆགས་དེ་ཚོ་ག་རེ་ཟེར་ལབ་ན་ཅི་ཐོབ་ཟ་མཁན་གྱི་སྲོག་ཆགས་བྱས། འོ་འདུག་སེ་དབྱེ་བ་གསུམ་ལ་ཕྱེ་ཡ་ཡོད་རེད། ད་འདི་བྱས་ལ་ཡང་ནི་ང་ཚོ་སྲོག་ཆགས་ཟེར་མཁན་འདི་ང་རང་ཚོ་མི་ལ་ཡང་ཕན་ཐོགས་པོ་ཞེ་དྲག་ཡོད་རེད་བ། ཨ་ནི་ཕན་ཐོགས་ག་རེ་ཡོད་མེད་སྐོར་ལ་ཡང་ངས་གནད་དོན་ཁ་ཤས་ཞུ་གི་ཡིན། འདི་ལས་ལྷག་ཡོད་ན་ཨ་ནི་སློབ་མ་ཁྱེད་རང་ཚོ་གྲོས་བསྡུར་བྱས་བྱས་ཨ་ནི་ཕན་ཚུན་གནས་ཚུལ་སྤེལ་རེས་གནང་ཨ། ད་སྲོག་ཆགས་ནས་ང་ཚོ་བེད་སྤྱོད་ཆེ་ཤོས་དེ་ག་རེ་རེད་ལབ་ན། ཨ་ནི་སྲོག་ཆགས་ང་ཚོའི་ཟས་ཀྱི་འབྱུང་ཁུངས་གཙོ་བོ་གཅིག་ཨ་ནི་ང་ཚོ་སྲོག་ཆགས་ཆགས་བསྡད་ཡོད་རེད་བ། དཔེར་ན་ཆ་བཞག་ན་མིའི་གི་ཟས་ནང་ལ་ཡང་འོ་མ། ཕྱུ་ར། མར། ད་ག་ནང་བཞིན་ཤ། སྒོ་ང་། འོ་འདི་ཚོ་ཚང་མའི་འབྱུང་ཁུངས་ག་པར་ཆགས་ཀྱི་ཡོད་རེད་ལབ་ན། ཨ་ནི་སྲོག་ཆགས་ཆགས་ཡོད་རེད་བ། ད་དེང་སང་ད་མི་ཚོས་ཅ་ལག་ཕར་ཚུར་འོར་འདྲེན་བྱེད་ཡ་རེད། ད་ག་ནང་བཞིན་མི་ཚོ་གནས་གཅིག་ནས་གཅིག་ལ་སྤོས་པའི་ཁ་ལ་མང་ཆེ་མོ་ཊ་བེད་སྤྱོད་བྱེད་ཀྱི་རེད་དེ། ཡིན་ནའི་ད་ལྟ་ཡང་འཛམ་བུ་གླིང་གི་ས་གནས་ཁ་ཤས་དང་ད་ག་ནང་བཞིན་སྔ་མོ་འདྲ་བོ་ཆ་བཞག་པ་ཡིན་ན། ང་ཚོ་ས་ཆ་གཅིག་ནས་གཅིག་ལ་ཡ་འགྲོ་བའི་ཁ་ལ་ཡ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་རེད་ལབ་ན། ཨ་ནི་སྲོག་ཆགས། དཔེར་ན་རྟ་དང་། ཨ་ནི་ད་ནང་བཞིན་རྔ་མོང་དང་། ཨ་ནི་གཡག་འོ་འདི་ཚོ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ཨ་ནི་ང་ཚོ་ཅ་ལག་འོར་འདྲེན་བྱེད་ཡ་ལ་ཡ། ད་ག་ནང་བཞིན་གྱི་ཨ་ནི་སྲོག་ཆགས་བརྒྱུད་བྱས་ཨ་ནི་རྩི་ཤིང་གི་ས་བོན་ཕར་ཚུར་གནས་གཅིག་ནས་གཅིག་ལ་ཁྱབ་ཡ་ལ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། དཔེར་ན་འབུ་དེ་ཚོ་ཨ་ནི་མེ་ཏོག་གཅིག་ནས་མེ་ཏོག་གཞན། ད་ག་ནང་བཞིན་ས་ཆ་གཅིག་ནས་གཅིག་ལ་འགྲོ་བའི་སྐབས་ལ་ཡ་ཨ་ནི་ས་བོན་ཁྱབ་ཡ། ད་ག་ནང་བཞིན་ང་རང་ཚོ་སྲོག་ཆགས་ཀྱི་སྤུ་ལ་ཡ་ཨ་ནི་རྩི་ཤིང་གི་སོན་དེ་འདྲའི་ཁར་བྱས། ཡང་ན་ང་རང་ཚོ་དུག་ལོག་ལ་ཡ་ཨ་ནི་ས་ཆ་གཅིག་ནས་གཅིག་ལ་ཡ་ཡང་ཁྱབ་གདལ་བྱེད་ཡ་ལ་ཡ་རོགས་པ་བྱེད་ཀྱི་ཡོད་རེད་བ། ད་སྲོག་ཆགས་ཀྱི་ཕན་ཐོགས་གཞན་པ་ཡང་མང་པོ་ཡོད་སྲིད་པ་རེད་བ། ཨ་ནི་སློབ་མ་ཁྱེད་རང་ཚོ་གྲོས་བསྡུར་གནང་། ད་ག་ནང་བཞིན་གྱི་སོ་སོའི་མི་རྒན་པ་དང་ད་ག་ནང་བཞིན་ཕ་མ་དང་དེ་ཚོ་ལ་བཀའ་འདྲི་ཞུས། འདི་འདྲ་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་མཁྱེན་པ་གནང་ཨ། ད་རྩི་ཤིང་དང་སྲོག་ཆགས་ཀྱི་སློབ་ཚན་དེ་ང་ཚོ་འདུག་སེ་བྱས་ནས་ཚར་བ་རེད། མཐའ་མ་དེ་ལ་ཡ་སློབ་མ་ཚོ་ངས་དེ་ཁྱེད་རང་ཚོས་ཨ་ནི་ག་རེ་ག་རེ་སྦྱངས་ཤག་འདི་གཅིག་ཀློག་གི་ཡིན། འདི་གས་འདི་ཤེས་ཀྱི་འདུག་མི་འདུག་གཅིག་ལྟ། གལ་ཏེ་ཤེས་ཀྱི་མེད་པ་ཡིན་ན་ཡང་བསྐྱར་དུ་ཁྱེད་རང་ཚོ་ཀློག་དེབ་ཀློག་ད་ག་ནང་བཞིན་གྱི་རྒན་ལགས་ལ་བསྐྱར་དུ་བཀའ་འདྲི་ཞུས་བྱས་ནས་འདི་གས་འདི་ཤེས་པ་གནང་ཨ། དང་པོ། རྩི་ཤིང་ནི་སྐྱེ་ལྡན་གྱི་དངོས་པོ་ཞིག་ཡིན། གཉིས་པ། རྩི་ཤིང་གི་ཆ་ཤས་ཚང་མ་མཉམ་རུབ་ཀྱིས་ལས་ཀ་བྱེད་ཀྱི་ཡོད། གསུམ་པ། རྩ་བའི་ས་ནས་ཆུ་དང་། རྫས། བཅུད་སོགས་འཐེན་གྱི་ཡོད། བཞི་པ། སྡོང་པོའི་ཆུ་དང་གཏེར་རྫས་སོགས་ཡན་ལག་ལ་སྐྱེལ་གྱི་ཡོད། ལྔ་པ། ལོ་མའི་ཟས་བཟོས་པ་དང་མཁའ་རླུང་གཙང་མ་བཟོ་ཡི་ཡོད། དྲུག་པ། རྩི་ཤིང་ལ་ཆེ་འབྲིང་ཆུང་གསུམ་ཡོད། བདུན་པ། རྩི་ཤིང་ལ་བེད་སྤྱོད་སྣ་ཚོགས་ཡོད། བརྒྱད་པ། སྲོག་ཆགས་རྣམས་གཙོ་བོ་སྡོད་གནས་དང་ཟས་ཟ་སྟངས་ལ་བརྟེན་ནས་རིགས་འདྲ་མིན་སྣ་ཚོགས་ཡོད། དགུ་པ། རྩི་ཤིང་ཟ་མཁན་སྲོག་ཆགས་ལ་རྩྭ་ཟན་སྲོག་ཆགས་ཟེར། 10པ། ཤ་ཟ་མཁན་སྲོག་ཆགས་ལ་ཤ་ཟན་སྲོག་ཆགས་ཟེར། 11། རྩི་ཤིང་དང་ཤ་གཉིས་ཀ་ཟ་མཁན་ལ་ཅི་ཐོབ་ཟ་བའི་སྲོག་ཆགས་ཟེར། འདི་གའི་དེ་ལྷན་རྒྱས་ཚང་མ་ཐུགས་ལ་ཡ་ངེས་པར་དུ་བཞག་རོགས་གནང་། ད་མཐའ་མ་དེ་ལ་ལས་འཆར་གལ་ཆེན་པོ་ཅིག་རེད། ད་ལས་འཆར་འདི་སྟབས་བདེ་པོ་ཞེ་དྲག་རེད། སློབ་ཁྲིད་གནང་མཁན་གྱི་རྒན་ལགས་རྣམ་པ་ཚོ་ལ་ག་རེ་ཞུ་ཡས་ལབ་ན། ད་ལྟ་ཨིན་སྐད་ནང་ལ་Animal Planet བརྙན་འཕྲིན་འདི་འདྲའི་མེད་ཡོད་པ་ཡིན་ན། ཨ་ནི་སྟོན་ཡ་དང་ད་ནང་བཞིན་མེད་པ་ཡིན་ན་ཨ་ནི་ཐབས་ཤེས་གནང་བྱས་སློབ་མ་ཚོ་ལ་ཡང་དུས་ཚོད་སྟོང་པ་ལ་ཡ་དེ་གས་སྟོན་ཐུབ་པ་ཡིན་ན། ཨ་ནི་སྲོག་ཆགས་དང་ད་ནང་བཞིན་སྲོག་ཆགས་ཀྱི་སྡོད་གནས་འདྲ་མིན་དང་དེ་གས་དེ་མཐོང་ཡ་ལ་ཡ་སྤུ་གུ་ལ་ཡ་བློ་སྟོབས་སྐྱེ་ཡ་ལ་ད་ནང་བཞིན་གནས་ཚུལ་གསར་པ་སྤེལ་ཡ་ལ་ཡ་ཕན་ཐོགས་ཆེན་པོ་རེད། འདི་གས་དེ་གནང་ཡ་དང་ད་ནང་བཞིན་ནང་ལ་བཞུགས་མཁན་གྱི་སློབ་མ་ཚོ་སོ་སོའི་ཕ་མ་ལ་ཡ་གལ་སྲིད་འདི་འདྲས་ཡོད་པ་ཡིན་ན། ཆ་རྐྱེན་འདི་གས་དེ་ཡོད་པ་ཡིན་ན་ཨ་ནི་ལྟ་ཡ་གི་ཐབས་ཤེས་གནང་རོགས་བྱེད་ཞུ་ཡ། འདི་དང་ཆབས་ཅིག་ཨ་ནི་ང་ཚོའི་སློབ་ཚན་འདི་ཚར་བ་ཡིན། ཚང་མ་ལ་ཐུགས་རྗེ་གནང་།